ལ་དམག་དར་གཅིག་གཅིག་པ་ཡོད་པ་དེ་དེ་རེད། འདི་བཙན་བྱོལ་སྤྱི་ཚོགས་ནང་ནས་གསར་པ་བཟོས་བཞག་རྒྱུ་ཅིག་དང་སོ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 ་གང་དྲན་དྲན་བྱས་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། འདི་དར་ཆ་དེ་འོག་ལ་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཚེ་སྲོག་ཤོར་ནས་དེ་ཚོ་གི་ཁོ་ག་རེ་ལབ་རྣམ་ཤེས་དང་བཅས་པ་མཉམ་དུ་ཡོད་མཁན་གྱི་དར་ཆ་ཅིག་ཡིན་དུས། དེ་ཁ་སང་དེ་རིང་བསམ་བློ་བཏང་ནས་ཨ་ནི་ཅིག་ང་ཚོ་ཆོལ་ཁ་གཅིག་གཅིག་པུ་གི་མཚོན་བྱེད་ཀྱི་གནས་སྟངས་རྩ་བ་ཉིད་བྱུང་མ། འདི་དར་ཆ་འདི་ཁུར་ནས་འདིའི་འོག་ལ་ཆོལ་གསུམ་གྱི་དཔའ་བོ་ཚེ་ལས་འདས་པ་ཚེ་སྲོག་ཤོར་ཡོད་རེད་མ་གཏོགས་མདོ་སྟོད་གཅིག་པུ་གི་མི་ཚེ་སྲོག་ཤོར་བསྡད་རྒྱུ་ཆགས་ཀྱི་ཡོད་མ་རེད། རིན་ཆེན་ལྷག་བསམ་དཀར་པོའི་བརྗོད་ཚིག་རེ་རེའི་ནང་ལ་བོད་མི་རིགས་ཀྱི་བདེ་སྡུག་དང་རེ་བ་རེ་རེ་བཀལ་ཡོད་ཟེར་ནས་ཤོད་ཀྱི་ཡིན། དེ་འདྲ་ཡིན་དུས་ཐང་ཆད་དང་རྫུན་གཏམ་གྱིས་གོས་པའི་ཁུངས་ནག་གི་སྤྱི་ཚོགས་འདིའི་ཁྲོད་དུ་མགོ་བོ་ཡར་ལ་བཀྱགས་པའི་དྲང་བདེན་གྱི་ཕོ་རྒོད་ཚོ། ད་དུང་ཡང་མ་འོངས་ལོ་འདིའི་ནང་ན་དགྲ་ཆ་ལུང་ཚིག་གི་ལམ་བུ་ཇི་ལྟར་བརྒྱུད་དགོས་རུང་སྔར་བཞིན་མདུན་ནས་མདུན་དུ་བསྐྱོད་དང་བདེན་པའི་ཉི་མ་སེར་པོ་དེ་ཆུ་སྤྲིན་ནག་པོས་ནམ་ཡང་སྒྲིབ་མི་སྲིད་པའི་ལོ་རྒྱུས་ཡོད་ཟེར་ནས་ཞུ་རྒྱུ་ཡིན། རྒྱ་མིས་འདི་ཚོ་ལ་དམག་བརྒྱབ། ཨ་ནི་གོང་ས་མཆོག་ནས་ད་བོད་ནས་རྒྱ་གར་བར་ད་གདན་འདྲེན་ཞུས་ཤིག་ར། ཨ་ནི་ང་འདི་ཚོ་དཔེ་གལ་ཆེན་པོ་ཡིན་ཙང་ནི་ང་རང་བསམ་ཚུལ་ཡིན་ན་ནི་རྒྱ་གར་ད་སློབ་གྲྭ་ནང་ཡོད་ར། སློབ་གྲྭ་ནང་བོད་ཡིག་སློབ་ཚན་དང་འདི་ཚོ་ནང་ལོགས་ལ་ནི་ལོ་རྒྱུས་འདི་ཚོ་ནི་དགེ་རྒན་འདི་ཚོ་ཁ་ནས་སློབ་ཕྲུག་འདི་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། པོ་འདྲ་ཞིག་གྲོང་ཚོ་ག་ལ་ད་ཅིག་སྔོན་མ་གོ་ཡ་ལ་མེ་མདའ་15་16་འདི་མེ་མདའ་15་16་གི་མདེའུ་ཁྱེར་ཞིག་ཨ་ནི་ཅིག་ག་ལ་བར་ད་གཤག་བཅོས་བཏང་འདུག་ག་ལ། ད་འདི་གཤག་བཅོས་བཏང་འདུག་ག་ལ་མདེའུ་ཚང་མ་བཏོན་མ་ཐུབ་པ་ཞིག་མདེའུ་གཉིས་གསུམ་ཞིག་འབོད་སྐུལ་ཞུས་ན་བསམ་སོང་ལ། ཅེས་མདེའུ་དྲན་ཟེར་གྱི་མེད། ད་ད་ལྟ་སྤྱི་འཐུས་རྣམ་པ་གཉིས་དེ་ཕེབས་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཉན་པ་ཡིན་ན། ངས་གཅིག་གིས་སྤྱི་འཐུས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་མི་45འི་ནང་ནས། སྒྱུ་རྩལ་ཐོག་ལ་ཡ་ཆུ་སྒང་གི་ལོ་རྒྱུས་དེབ་གཅིག་གཉིས་གསུམ་བཞི་ལབ་དེ། ད་ལྟ་ག་ཡིན་ཟེར་ན་ང་ཚོ་ཁམས་པ་སྨྱུག་ཚོགས་དང་ཚང་མ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་མཉམ་དུ་ཨ་ནི་ཅིག་རི་མོ་མཁས་པོ་ཡིན་ན་རེད། དེ་ཚོ་མཉམ་དུ་བརྒྱུད་བྱས་ད་ཅིག་སྤུ་གུ་གི་དེབ་དེ་འདྲ་བཏོན་ཐུབ་ཡ་དང་། དེ་ནས་ད་སྤུ་གུ་དེ་ཚོ་ཀར་ཊུན་ད། འོ་དེ་འདྲའི་གཏོང་ས་དང་ད་དེ་ཚོ་ཡོད་རེད། དེ་ཡིན་དུས་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་དང་། དམག་དཔུང་ལ་གཙོ་འཛིན་28དང་དམག་སྤྱི་37བྱུང་། གཞན་ཡང་བརྒྱ་དཔོན་དང་བཅུ་དཔོན་སོགས་ཀྱི་རིམ་པ་བྱས་འདུག་ཟེར་དུས། ད་དཔོན་པོ་གི་རིམ་པ་དེ། ད་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་ལ། ད་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཡོད་ཚད་ཚང་མ་གི་མགོ་ལ་འགན་འཁུར་མཁན་དེ་རེད་ལ། དེའི་མཇུག་ལ་ཨ་ནི་དམག་དཔུང་མ་འདྲ་བ་མ་འདྲ་ད་ང་ཚོ་ཡོད་ར། དཔེར་ན་ལི་ཐང་འབའ་བ་སྒར་པ་ནང་ཆེན་ད་འདྲ་མི་འདྲ་དེ་ཚོ་ཟེར་གི་འདུག་དེ་ཚོ་ཚང་མ་ལ་དབྱེ་བ་ཕྱེ་ནས་དེ་ཚོ་ཚང་མ་ལ་ཨ་ནི། གཙོ་འཛིན་ལབ་ནས་ཚིག་དེ་དེ་དུས་བེད་སྤྱོད་བཏང་། གཙོ་འཛིན་ལབ་ཡ་དེ་ང་ཚོ་གི་འགན་འཁུར་མཁན་གཙོ་བོ་དེ་ལབ་པ་རེད། གཙོ་འཛིན། ཨ་ནི་དེའི་མཇུག་ལ་དམག་སྤྱི་ལབ་ཡ་དེ་དམག་རྒྱག་དུས་ད་འགན་འཁུར་མཁན་ད་ག་རང་གི་གཙོ་འཛིན་ལབ་ཡ་དེ་དམག་རྒྱག་མཁན་རང་ཡིན་པའི་ངེས་པ་ཡོད་མ་རེད། ཁ་ཤས་དཔེ་ཆ་བཞག་ན་དེང་སང་དམག་རྒྱག་རོགས། ཡུ་ཀེ་རེན་དང་ར་ཤི་ཡ་དམག་རྒྱག་ན་པུ་ཏིན་དང་ཛེ་ལན་སི་ཕ་གི་ལ་བསྡད་བཞག་ཡ་རོགས། ཁོ་གཉིས་མེ་མདའ་ཁུར་ནས་འགྲོ་གི་ཡོད་མ་རེད། ཡང་མི་འགྲོ་མཁན་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཡང་མེ་མདའ་ཁུར་ཚང་མ་འགྲོ་རེད། ད་ཡང་ཁོ་ཚོ་ནང་བཞིན་བྱས་ནས་བསྡད་ད་ཡོད་མ་རེད་ད། ཡིན་ན་ཁ་ཤས་ནང་ལ་འགན་ཁུར་ནས་ཕར་རྒྱུག་ཚུར་རྒྱུག་ཡར་རྒྱུག་མར་རྒྱུག་ཟེར་ནས་འགྲོ་མཁན་བསྡད་མཁན་ཅིག་ཡོད་ར། ད་དེ་དུས་གཙོ་འཛིན་དང་དམག་སྤྱི་དང་དེ་ནང་བཞིན་བྲིས་འདུག་གཙོ་འཛིན་དང་དམག་སྤྱི་གཉིས་ཀ་ཡིན་མཁན་ཡོད་རེད། ཨ་ནི་བརྒྱ་དཔོན་དང་བཅུ་དཔོན། བརྒྱ་དཔོན་དང་བཅུ་དཔོན་ལབ་ན་ག་རེ་ལབ་ཟེར་ན་མི་100གི་མགོ་ལ་དཔོན་པོ་གཅིག་མི་10རེའི་མགོ་ལ་དཔོན་པོ་གཅིག་འདུག་སེ་བྱས་ནས་ད་དམག་གི་དམག་མི་དེ་བཙུགས་རེད་ལབ། ད་དེ་ལ་ཆུ་བཞི་སྒང་དྲུག་གི་དམག་ལབ་ཡ། ད་ང་ཚོ་དེ་ནས་མར་ཡང་རིམ་པ་མང་པོ་བྱས་ན་ག་བ་ལ་འགྲོ་ན་ཧ་གོ་མ་རེད། མང་དྲགས་ནས། ད་དེ་ནས་བཟུང་རྒྱ་དམག་དང་འཐབ་འཁྲུག་རིམ་པ་བྱས་ཏེ་མཐར་གཙོ་འཛིན་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་ གལ་ཆེའི་གནད་ཡོད་མི་སྣ་མང་པོ་རྒྱ་གར་ལ་བཙན་བྱོལ་ལ་འབྱོར་ཐུབ་པ་བྱུང་ཡོད། ད་1958ཟླ་བ་6པའི་ཚེས་པ་16ནས་བཟུང་སྟེ། ཨ་ནི་རྒྱ་མི་ལ་དམག་དཔེ་མང་པོ་ཧ་ལས་ཡག་གི་དམག་མང་པོ་འཛིངས་ཏེ། ད་ལྟ་ནང་བཞིན་གྱི་འབོམ་རྒྱག་ཡ་ཡོད་མ་རེད། ཡིན་ནའང་དམག་འཛིངས་ནས་རྒྱ་མི་ག་བ་ག་ས་ནས་བཀག་བྱས་ནས། ད་དེ་ནང་ལ་ང་ཚོ་ཆོལ་ཁ་གསུམ་ཀ་གི་མི་ཡོད་རེད། ཁམས་པ་གཅིག་པུ་མ་རེད། ཨ་མདོ་གཅིག་པུ་མ་རེད། དབུས་གཙང་གཅིག་པུ་མ་རེད། ཡིན་ནའང་ད་ཁམས་པ་མང་ཡོད་རེད། ཨ་ནི་ཁོ་ཚོ་གིས་དམག་ག་བ་ག་ས་ལྷོ་བྱང་ནུབ་ཤར་ག་བ་ག་ས་ནས་དམག་དཔེ་མང་པོ་བརྒྱབ་རེད། ཨ་ནི་དེའི་མཇུག་ལ་མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་གདན་འདྲེན་ཞུས་པ། ད་དེའི་མཇུག་ལ་ངས་གདན་འདྲེན་ག་འདྲ་ཞུས་མ་ཞུས་དེ་ངས་མཇུག་ལ་བཤད་གི་རེད་བ། དེ་ཡིན་དུས་དོན་དག་1958ཟླ་བ་6པའི་ཚེས་པ་16ནས་1959ཟླ་བ་3པའི་ཚེས་པ་30བར་དུ་དང་པོ་དམག་དེ་འཛིངས། 1959ཟླ་བ་3པའི་ཚེས་པ་31ལ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཆ་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཆ་ལ་ཕེབས་རེད་བ། དེ་བར་དུ་ཅིག་ཨ་ནི་ད་དུང་ཡང་མུ་མཐུད་ནས་རྒྱ་མི་ལ་འཛིང་གི་ཡོད་རེད། མཐའ་མ་དེ་ལ་ད་མང་པོ་ཞེ་པོ་ཅིག་རྒྱ་མི་གིས་བསད་ཡོད་རེད། ཨ་ནི་མི་རྒན་པ་ཁ་ཤས་ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་ཟེར་བྲིས་དང་། ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གལ་ཆེའི་གནད་ཡོད་མི་སྣ་མང་པོ་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཐུབ་པ་བྱུང་། ད་ང་ཚོ་རྒྱ་གར་ལ་ཚུར་འབྱོར་རེད་ལབ་འདུག་ཨ་ནི་བཙན་བྱོལ་ལབ་ཡ་ཚིག་དེ་འདུག་ད་ང་ཚོ་དེང་སང་མང་པོ་ཅིག་གིས་སྐྱབས་བཅོལ་ལབ་ཡ་ཚིག་དེ་བེད་སྤྱོད་གཏོང་འདུག་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་བེད་སྤྱོད་གཏོང་དགོས་རེད། ག་རེ་བྱས་རེད་ཟེར་དུས། ང་ཚོ་ལ་བཙན་པོ་བྱེད་མཁན་དེ་གི་འོག་ལས་ཚུར་བྲོས་ཐུབ་པ། བྱོལ་ལབ་ན་བྲོས་པ་རེད་བ། བཙན་པོ་དབང་ཡོད་བྱེད་མཁན་བཙན་གནོན་བྱེད་མཁན་གྱི་འོག་ནས་ང་ཚོ་ཕྱི་ལོགས་ལ་ཡོང་བྲོས་ཐུབ་པ་ལ་བཙན་བྱོལ་ལབ་དུས་ཡོང་ཐུབ་པ་རེད། དེ་རྗེས་སྒྲིག་འཛུགས་འདི་ཉིད་མདོ་སྟོད་ཆོལ་ཁའི་སྒྲིག་འཛུགས་སུ་ཆགས་ཡོད་པ་དང་། 1992ལོར་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པའི་ངོས་ནས་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་ཡོད། ད་དང་པོ་བོད་ནང་ལ་དམག་འཛིང་ནས་ཚུར་ཡོང་ནས། ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་དམག་མི་མང་པོ་ཅིག་ཕྱི་ལོགས་ལ་སླེབས་ནས། ཡང་བསྐྱར་དེ་སྒྲིག་འཛུགས་དེ་མུ་མཐུད་ནས་ཡོང་། ཚོགས་པ་དེ་མུ་མཐུད་ནས་ཡོང་དུས། ཨ་ནི་བཙན་བྱོལ་ནང་ལ་མུ་མཐུད་ནས་ཡོང་ནས། ད་མདོ་ཁམས་ཆུ་བཞི་སྒང་དྲུག་ཡར་རྡ་རམ་རྡོ་རྗེ་གླིང་ཟེར་རྒྱ་གར་ས་ཆ་བྱས། ཨ་ནི་རྡ་རམ་ས་ལ་བྱས། ལྡི་ལི་བྱས། ད་ས་ཆ་མང་པོ་ཅིག་བཙུགས་ནས་ད་ལྟ་ལྡི་ལི་ལ་ཡོད་རེད་བ། དེ་ཚོགས་པ། ཨ་ནི་བར་སྐབས་ཅིག་ལ་ད་ང་ཚོ་བཙན་བྱོལ་ལ་འབྱོར་བ་དང་ཡང་རྒྱལ་བ་རིན་པོ་ཆེ་གིས་ད་སྤྱི་འཐུས་དང་དེ་འདྲ་མང་པོ། སྤྱི་འཐུས་ཟེར་ན་པར་ལི་མེན་ཊི་རེད། ཨ་ནི་སྤྱི་འཐུས་དང་དེ་ཚོ་ལ་ཆོལ་ཁ་གསུམ་ལ་ཡ་མདོ་སྟོད་མདོ་སྨད་དབུས་གཙང་ལ་ཡ་ཆོལ་ཁ་གསུམ་ལ་དབྱེ་བ་ཕྱེ་ཡོང་དུས། ཨ་ནི་རིམ་པ་བཞིན་དུ་བྱས་ནས་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དང་མདོ་སྟོད་ཆོལ་ཁ་གི་སྒྲིག་འཛུགས་གཉིས་གཅིག་པ་ཆགས་བསྡད་ཡོད་རེད། དེ་ཟེར་གྱི་ཡོད་རེད། དེའི་ནང་ལ། ཨ་ནི་1992ལོར་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པའི་འཛིན་སྐྱོང་བདེ་དོན་ཚོགས་པའི་ངོས་ནས་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་ཡོད་རེད་ལབ་ན། ད་1992ལོར་རྒྱ་གར་གཞུང་ལ་རེ་ཇི་སི་ཊར་བྱས་དེབ་སྐྱེལ་བྱས་ཡོད་རེད། དེབ་སྐྱེལ་བྱེད་དུས་ད་དམག་གི་སྒྲིག་འཛུགས་ལབ་ས་ཅིག་ཡོད་མ་རེད། སྔོན་མ་ང་ཚོ་དམག་འཛིང་རེད་བ། དམག་འཛིང་ནས་རྒྱ་གར་ནང་ལ་ཚུར་ཡོང་རེད་བ། རྒྱ་གར་གྱི་ས་མཚམས་ལ་སླེབས་རེད་བ། རྒྱ་གར་གྱི་ས་མཚམས་ལ་སླེབས་པ་དང་དམག་མི་དེ་ཚོ་གི་གྲི་ཡིན་ན་འདྲ། མེ་མདའ་ཡིན་ན་འདྲ། ཚང་མ་ཕར་རྒྱ་གར་གཞུང་གིས་ཕར་ཁུར་འགྲོ་དགོས་རེད་བ། ཨ་ནི་ཚུར་ཡོང་ནས་ང་ཚོ་དམག་འཛིང་དགོས་ས་གང་ཡང་མེད་རེད། ད་དེ་མཇུག་ལ་མང་པོ་བྱུང་རེད། གློ་ལ་ཡང་གློ་དམག་སྒར་ལ་ཡང་གཅིག་བཙུགས་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡང་རྒྱ་གར་ནང་ལ་22ལབ་ནས་དམག་སྒར་ཨང་22པ་རེད། འོ་དེ་འདྲས་ཡོད་རེད། ཨ་ནི་དེ་བྱས་ནས་ད་ཁྲིམས་མཐུན་དེབ་སྐྱེལ་བྱས་རེད། ད་ད་ལྟ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་རང་རེད། དེ་རེད། དེ་ཡིན་ན་མདོ་ཁམས་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པ་ལབ་ནས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་འདྲ་བོ་དེ་འདྲ་གི་ངོ་བོའི་ཐོག་ནས་བསྡད་བཞག་རེད། ཡིན་ན་ས་གནས་ད་རྣམ་པ་ཚོ་ལ་ས་གནས་འདི་ལ་མི་མང་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཆགས་འདུག་ཨ་ནི་དབུས་ལ་དེ་ནང་གི་རྒྱུན་ལས་11ཡོད་རེད། འགན་འཁུར་དགོས་ཡོད་རེད། འདུག་བྱས་ནས་ཡོང་རེད། དེ་རེད། ད་ད་ལྟ་དབུས་རྒྱུན་ལས་རྣམས་བཙན་བྱོལ་བོད་མིའི་གནས་ཡུལ་ཡོངས་རྫོགས་ནས་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་བཞིན་པ་དང་། བཙན་བྱོལ་སྤྱི་ཚོགས་ནང་བོད་ས་རང་ནས་བཙུགས་པའི་ཚོགས་པ་ཞིག་གི་རྒྱུན་མཐུད་ཐུབ་པ་བྱུང་བ་ནི་ཆུ་སྒང་སྒྲིག་འཛུགས་འདི་ཉིད་གཅིག་པུ་ཡིན་པས། བོད་བསྟན་སྲིད་ཀྱི་རྩ་དོན་འཐབ་རྩོད་ཆེད་སྒྲིག་འཛུགས་འདི་ཉིད་ཤིན་ཏུ་གལ་གནད་ཆེན་པོ་ཞིག་ཆགས་ཡོད། ད་ག་རེ་ལབ་པ་རེད་ཟེར་ན། ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལ་ནི་འགན་འཁུར་མཁན་མི་11དེ་ཚོ་འོས་བསྡུ་བྱེད་དུས། ང་ཚོ་ཕྱི་ལོགས་ལ་ཡོད་པའི་ད་བོད་ནང་ལ་བྱེད་ས་ཡོད་མ་རེད་བ། བོད་ཕྱི་ལོགས་ལ་ཡོད་པའི་ང་ཚོ་བོད་པ་ཡོད་ས་ཚང་མ་ནས་འོས་འདེམས་བྱེད་དགོས་རེད། ད་རྣམ་པ་ཚོ་ཁྱེད་རང་ཚོ་ད་ལྟ་ཨ་ནི་ཟློས་གར་འཁྲབ་མཁན་100་200ཡོད་ན་ད་ལོ་18ཟིན་པ་དང་རྣམ་པ་ཚོ་དེ་ནང་ལ་ཞུགས་ཆོག་གི་རེད། འོས་ཤོག་བླུགས་ཆོག་གི་རེད། བླུགས་ན་འགྲིག་གི་རེད། དེ་མ་གཏོགས་དཔེར་ན་ང་ཚོ་སྤྱི་འཐུས་འདྲ་བོ་ཡིན་ན་པར་ལ་མེན་མེམ་བར་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཁ་ཤས་དཔེར་ན་རྒྱ་བལ་འབྲུག་གསུམ་ལ་རྒྱ་གར་བལ་ཡུལ་འབྲུག་ནས་བླུག་ཡ་འདྲ་བོ། ཁ་ཤས་ཨ་རི་བྱང་ཨ་རི་དང་ཨ་རི་ཁོ་ནས་ལ་ཁ་ཤས་ཡོ་རོབ་ཁ་ཤས་ཨོ་སི་ཀྲི་ལི་ཡ་དབྱེ་བ་ཕྱེ་ཡིན་ན་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་དེ་བོད་པ་ཡོད་ས་ག་བ་ཡིན་ན་ད་དོན་དག་སྲིད་སྐྱོང་གི་འོས་བསྡུ་བྱེད་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཆོལ་ཁ་གསུམ་ཀ་གི་གལ་ཆེ་གོ་མ་རེད་དེ་མདོ་སྟོད་ཆོལ་ཁའི་ཁོངས་སུ་གཏོགས་པའི་གི་དོན་དག་མི་སུ་ཡིན་ན་ཚང་མ་གི་འོས་ཤོག་བླུག་ཆོག་གི་ཡོད་རེད། ཨ་ནི་དེ་རེད། ཨ་ནི་གཉིས་པ་དེ། བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་དེ་རྒྱུན་མཐུད་ཡོད་རེད་ལ་བྲིས་འདུག་ཨ། ག་རེ་ཟེར་བ་ཟེར་ན། བོད་ཀྱི་ས་ཆ་ལ་ཚོགས་པ་ཅིག་བཙུགས། དེ་བཙན་བྱོལ་ནང་ལ་བསྡད་ཐུབ་མཁན་དེ་ད་ཆུ་བཞི་སྒང་དྲུག་གཅིག་པུ་རེད་ལོ། དཔེར་ན་རྣམ་པ་ཚོ་གཟིགས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཡོད་རེད། བོད་བུད་མེད་ལྷན་ཚོགས་ཡོད་རེད། སྐད་གྲགས་ཆེན་པོ་ད་ཡོད་རེད། དེ་གའི་ཚང་མ་དེ་རྒྱ་གར་ལ་འབྱོར་ཚར་བའི་གཞུག་གུ་ལ་བཙུགས་པ་རེད་བ། གཞོན་ནུ་ལྷན་ཚོགས་ཡིན་ན་70་ཐམ་པ་ལ་བཙུགས་ཡོད་རེད། བུད་མེད་ལྷན་ཚོགས་ཡིན་ན་བརྒྱ་གྲངས་ལ་བཙུགས་ཡོད་རེད། ད་སྐད་གྲགས་ཆེ་ཡ་དེ་ཁོ་ཚོ་གཉིས་རེད་བ། གཞན་པ་ཚོགས་པ་མང་པོ་ཡོད་རེད། ད་དེ་གའི་དེ་རྒྱ་གར་དང་ད་ཕྱི་ལོགས་ལ་བསླེབས་ཚར་དུས་གཞི་ནས་བཙུགས་རེད། ཆུ་བཞི་སྒང་དྲུག་ལབ་ཡག་གི་སྒྲིག་འཛུགས་དེ་ག་དུས་བཙུགས་ར། ཀྲུང་རེད་ད་དེ་རིང་ཆུ་ཚོད་ལས་ཡོད་མ་རེད་ད། ལོ་18་མན་ཆོད་ཀྱི་ལབ་ཆོག་མ་རེད་ད་དེ་རིང་། ངས་མར་བྲིས་དུས་ཡང་སེ་བྲིས་ན་འགྲིག་གི་ལ། ཨོ། ད་1958་ནས་བཙུགས་ནས་རིམ་པ་བཞིན་དུ་ཡོང་ནས་ད་ལྟ་བར་དུ་བསྡད་ཐུབ་དུས་ཨ་ནི་བོད་ཀྱི་ས་ཆ་རང་ནས་བཙུགས་བསྡད་པའི་སྒྲིག་འཛུགས། འདི་ཉིད་གཅིག་པུ་ཡིན་པས་ལབ་དེ་བྲིས་འདུག་འདི་ཉིད་གཅིག་པུ་ཡིན་པས་ལབ་དུས་ད། བོད་ནས་བཙུགས་ཚར་རྒྱུ་འདི་རང་རེད་ལབ་པ་རེད། འདི་རང་རེད། བོད་རང་ནས་བཙུགས་ནས་ང་ཚོ་བཙན་བྱོལ་ལ་ཡོང་ཐུབ་མཁན་དེ་འདི་རང་རེད་ཟེར། དེ་ཡིན་དུས་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་བྱེད་ཡོང་ན་དེ་ཚོ་ཐོག་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འོ་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ། ང་ཚོ་གི་ཅིག་བཙན་བྱོལ་གཞུང་གི་དེ་ག་རེ་ལབ་དགོས་རེད། ད་སློབ་དེབ་ཡིན་ན་འདྲ་དེ་འདྲ་གི་གནས་སྟངས་ནང་ལ་ད་ལྟ་སོན་གི་ཡོད་མ་རེད། ཡིན་ན་ད་ཨ་མི་རི་ཀ་དང་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་ནང་ལ་ཡོད་རེད། རྣམ་པ་ཚོ་དབྱིན་ཇི་དེ་ནང་ལ་གཟིགས་པ་ཡིན་ན་ཡོད་རེད། ད་ད་ལྟ་དེ་འཕྲིན་ལས་ཆོས་སྒྲོན་ལགས་དེ་ཕེབས་འདུག་ཁོང་པར་ལི་མེན་མེམ་བར་ཟུར་པ་རེད། ཨ་ནི་ད་ལྟ་གློག་བརྙན་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཁོང་གི་ད་ཞེ་ས་ཞུ་མི་འདུག་ཁོང་གི་ཨ་ཕ་དང་འབྲེལ་བའི་ཐོག་ནས་ཆུ་བཞི་སྒང་དྲུག་ལ་དམག་ག་འདྲ་ཅིག་བརྒྱབ་རེད་ཟེར་ཡ་དེ་ད་ད་ལྟ་བཟོ་ཚར་ཡོད་རེད། ཐོན་རེད་ཡོད་རེད། གློག་བརྙན་ཅིག་བླུག་གི་རེད། དེ་ཚོ་ལ་རྣམ་པ་ཚོས་གཟིགས་དང་ཨ་ནི་ཁོ་ག་འདྲ་རེད་འདུག་ཧ་གོ་གི་རེད་ཟེར་དེ་བྱས། ད་དེ་གལ་ཆེན་པོ་རེད་ཟེར་ཡ་དེ་དེ་འདྲ་ད་དེ་འདྲ་ཅིག་ལབ་ན་མ་གཏོགས་མང་པོ་ཞེ་པོ་ཅིག་ཡོང་གི་མི་འདུག་ད་དེ་རེད་དེ། དེ་ད་ཕར་འདུག་ཕ་གི་ལ་འདུག་ག་བ་འདུག་ཨ་ལས་བསྡད་འདུག་ད་རྣམ་པ་ཚོ་གིས་འདི་ལ་ཕྱི་ཁོངས་དམག་དར་ལབ་པ་རེད། འདི་ལ་བོད་ཀྱི་རྒྱལ་དར་ལབ་པ། བོད་རྒྱལ་ཁབ་ཀྱི་དར་ཆ་རེད། འདི་ལ་ཆུ་སྒང་དམག་དར་ལབ་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མི་གི་དར་ཆ་རེད་ལབ་པ་རེད་བ། ད་འདི་ལ་འགྲེལ་བཤད་ཁ་ཤས་རྒྱག་ཡ་ཡོད་རེད། རྣམ་པ་ཚོས་དང་པོ་གཟིགས་དང་ཕ་གི་འདུག་དེ་འདི་ནང་ལ་དམར་སེར་འདྲ་བོ་ཅིག་བྲིས་ཡོད་ན་འགྲེལ་བཤད་འདི་ནང་ལ་སེར་པོ་ལ་ཤ་ར་མ་རྩ་ཅིག་སེར་པོ་རེད་དང་། ཨ་ནི་གྲི་གཉིས་འདུག་ཨ། གྲི་གཅིག་གི་རྩེ་ལ་མེ་འབར་གི་འདུག་ཨ། གྲི་གཅིག་དེ་ཕར་ཁ་བསྐོར་འདུག་ཨ། ཨ་ནི་དེའི་འོག་གི་གྲི་གི་འོག་ལ་ཨ་ནི་ཅིག་ནི་ཡུ་བ་ཅིག་འདུག་ཨ། འོ་ད་དེ་འགྲེལ་བཤད་རྒྱག་གི་རེད་བ་དེ་འཇོག་ལ། ཆུ་སྒང་དམག་དར་བཟོ་དགོས་པའི་རྒྱུ་མཚན་ནི། ཆུ་བཞི་སྒང་དྲུག་ནས་བོད་ཀྱི་རྒྱལ་དར་བེད་སྤྱོད་བྱས་ཚེ། བོད་གཞུང་ནས་རྒྱ་མིས་ཞི་བའི་མཐུན་ལམ་མཛད་བཞིན་པར། རྒྱ་མིས་བོད་གཞུང་ལ་སྐྱོན་བརྗོད་མི་ཡོང་ཆེད་དང་། ཕྱི་ཚུལ་བོད་གཞུང་དང་འབྲེལ་བ་མེད་པའི་དྲག་པོའི་དམག་གི་སྒྲིག་འཛུགས་ཤིག་ཡིན་པའི་རྣམ་འགྱུར་མཚོན་ཆེད་དམག་དར་གསར་བཟོ་གནང་བ་ཞིག་རེད་འདུག་དམག་དར་དམག་གི་དར་ཆ་དེ་བཟོ་དགོས་པའི་རྒྱུ་མཚན་དེ་ད་སྔོན་མ་ང་ཚོ་དམག་མི་སྤྱི་བཏང་བོད་གཞུང་ལ་དེ་དུས་དམག་མི་ཡོད་རེད་དེ་ཡིན་ན། ད་རྒྱ་དམག་རྒྱ་མི་ལ་དམག་འཛིང་ཡག་གི་ཆེད་དུ་ཆུ་བཞི་སྒང་དྲུག་དེ་རང་བཙུགས་རེད་བ། ད་ཆུ་བཞི་སྒང་དྲུག་དེ་དམག་འཛིང་བའི་གནས་སྐབས་སུ་དར་ཆ་ཁུར་ནས་འགྲོ་དགོས་ན་བོད་གཞུང་གི་དར་ཆ་དེ་རང་བོད་ཀྱི་རྒྱལ་དར་དེ་རང་ཁུར་རྒྱུག་བསྡད་པ་ཡིན་ན། སྐབས་དེ་དུས་བོད་གཞུང་གིས་ཡང་རྒྱ་མི་དང་མཉམ་དུ་སྐད་ཆ་བཤད་གྲོས་མོལ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨེ་ད་ཕ་གི་ལ་རྒྱུག་བསྡད་འདུག་མི་གསོད་བསྡད་ཀྱི་འདུག་དམག་འཛིང་བསྡད་ཀྱི་འདུག་ཁྱེད་རང་ཚོ་དར་ཆ་དེ་ག་རང་ཁུར་འདུག་ཨ་ལབ་ཡག་གི་ཉེན་ཁ་ཡོད་དུས་ཨ་ནི་དམག་རང་ལ་མཁོ་ཡག་གི་དར་ཆ་ཅིག་བཟོ་དགོས་འདུག་ཟེར་ནས་ཨ་ནི་དེ་བཟོས་པ་རེད་ཟེར་ནས་འགྲེལ་བཤད་ནང་ལ་དེ་འདྲ་ཡོང་གི་འདུག་ད་དུས་དེ་ནས་བཟུང་དམག་དར་འདི་ནི་བོད་གངས་ཅན་གྱི་དཔའ་བོ་རྣམས་ཀྱི་མཚོན་རྟགས་ལྟ་བུར་བརྩི་བཞིན་ཡོད། དཔའ་མོ་ཡང་ཡོད་ཀྱི་ར་ར། དེང་སང་དཔའ་བོ་དཔའ་མོ་གཉིས་ཀ་མ་བརྩིས་ན་ཡང་ཉེན་ཁ་ཆེན་པོ་འདུག་ཨ། ད་ཆུ་བཞི་སྒང་དྲུག་གི་དམག་དེ་འགོ་བཙུགས་པ་ནས་བཟུང་སྟེ་ཨ་ནི་དམག་དར་དེ་བཟོས། དམག་དར་དེ་བཟོས་ནས་ཨ་ནི་དེ་ནས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་དེང་སང་ཡང་གོན་ནས་འགྲོ་གི་ཡོད་ཨ། རྒྱ་མིའི་གཞུང་ཚབ་ལ་ངོ་རྒོལ་བྱེད་ཡ་དང་དེ་ཚོ་ལ་རྣམ་པ་ཚོས་གོན་ནས་འགྲོ་གི་འདུག་ཨ། ང་རང་ཚོ་བོད་པ་ནང་ཁུལ་ལ་འགྲིག་གི་རེད་མ་རེད་གནས་སྟངས་འདྲ་བོ་མང་པོ་ཡོང་གི་འདུག་སྟེ། འདི་བསྟན་དགྲ་རྒྱ་མི་དམར་པོ་ལ་དམག་འཛིང་པའི་གནས་སྐབས་སུ་བོད། དེ་ཡིན་དུས་ད་ཆ་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད་ལ། ཨ་ནི་ག་དུས་ཡིན་ན་སྤོབས་པ་ཆེན་པོའི་ཐོག་ནས་རྣམ་པ་ཚོས་དེ་ཁོ་ཆགས་ན་འགྲིག་གི་རེད། ག་བ་ལ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད། བོད་རང་བཙན་རང་དབང་རང་བཙན་གྱི་ཆེད་དུ་ཨ་ནི་རྣམ་པ་ཚོ་གི་སྤོབས་པ་ཆེན་པོའི་ཐོག་ནས་གོ་ཆོད་ཀྱི་རེད་དེ་རེད། ད་དམག་དར་གྱི་ཚོས་གཞི་སེར་པོའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་དེ་བྲིས་དང་དཔའ་མོ་འདུག་བོད་གངས་ཅན་གྱི་བསྟན་སྲིད་སྐྱོང་བའི་ལྷག་བསམ་ལྷད་མེད་པ་གསེར་བཙོ་མ་འདྲ་བའི་ཚོས་གཞི་དེའང་གསེར་བཙོ་མ་ལྟ་བུ་བྱས། ད་དོན་དག་ག་རེ་ལབ་དགོས་ཟེར་ན་ཕ་གི་སེར་པོ་བྱེད་ཡ་དེ་གསེར་ནང་བཞིན་རེད། དེ་ཡིན་དུས་འདི་གི་དམག་དར་དེ་བཟོ་ནས་དམག་མི་དེ་ཚོ་གི་བསམ་བློ་ནང་ལ་སླེབས་བཅུག་ནས་ང་ཚོ་རྒྱུད་ནང་ནས་ད་གསེར་རྩ་ཆེ་ཤོས་རེད་ལབ་ཡ་ནང་བཞིན་ཨ་ནི་ཁོ་སྐྱོན་རྩ་བ་ཉིད་ནས་མེད་པའི་གི་རྣམ་པ་མཚོན་ཡ་ཆེད་དུ་ཨ་ནི་དར་ཆ་གི་ཕ་གི་དར་ཆ་གི་གཞི་མ་དེ་སེར་པོ་བཟོས་རེད་ཟེར་ནས་དེ་གསུང་གི་འདུག་ཨ། ཨ་ནི་ཕྱོགས་གཅིག་ནས་ད་ཅི་ངས་ལབ་སོང་། ད་གྲི་གཉིས་དེ་ལ་ཡག་པོ་ལྟ། ད་གྲི་གཅིག་ལ་མེ་འབར་འདུག་ཨ། ད་ཅི་རྩེ་ལ། ཕྱོགས་གཅིག་ནས་གྲི་རྩེ་མེ་རུ་འབར་བའི་པདྨ་རྡོ་རྗེ་ཡུ་བ་ཅན་གྱི་ཤེས་རབ་རལ་གྲི་དེ་བོད་གངས་ཅན་གྱི་ཆོས་ལུགས་མཚོན། ད་སྔོན་མ་ནས་ཆོས་སྲིད་ཟུང་འབྲེལ་ལབ་ཡ་ཚིག་དེ་བེད་སྤྱོད་བཏང་གི་འདུག་ཨ། ང་ཚོ་གི་ཆོས་མཚོན་ནས་ད་འཇམ་དཔལ་དབྱངས་ཀྱི་རལ་གྲི་རེད་ཟེར་གྱི་ཡོད་རེད། དོན་དག་ག་རེ་ཡིན་ན་མིན་ན་ང་ཚོ་གི་སོ་སོ་གི་བསམ་བློ་ནང་ལ་དཔེ་ང་ཚོ་གི་ཤེས་རབ་ཀྱི་རལ་གྲི་ལ་རེད། ད་ཤེས་རབ་ཀྱི་རལ་གྲི་ལབ་ཡ་དེ་ག་རེ་ཟེར་ན། རྣམ་སོ་སོ་བསམ་བློ་བཏང་སྟངས་དེ་ཧ་ལས་ཡ་གི་བསམ་བློ་རྣོན་པོ་བསམ་བློ་ངན་པ་དཔེ་དེ་འདྲའི་གཏོང་ཡ་གི་ཆེད་ཡིན་དུས་ཨ་ནི་ཆོས་ལུགས་ཀྱི་མཚོན་གྱི་རེད། དེའི་ཁ་ནང་དུ་ཕྱོགས་པའི་བློ་གྲོས་དང་ཤེས་རབ་ཀྱི་རྩལ་འབར་མཁན་འདི་ཕྱི་ལིང་ལམ། གཅིག་གི་ཁ་ཕར་བསྐོར་གཅིག་གི་ཁ་ཚུར་བསྐོར་བ་རེད། ད་ལྟ་གྲི་མེ་འབར་མཁན་ཅིག་འདུག་ཨ། དེ་གི་ཁ་དེ་ཚུར་བསྐོར་ཡོད་རེད་ལབ་འདུག་ཨ། ཁ་འགྲོ་སོང་། དེ་གི་ཁ་དེ་ཚུར་ནང་ལ་ཡོད་རེད། ཨ་ནི་ནང་ལ་ཡོད་གྲི་ད་ལྟ་འདི་མེ་འབར་མཁན་དེ་ཨ་ནི་ཤེས་རབ་ཀྱི་མེ་འབར་བ་དང་ད་ཤེས་སོ་སོའི་ཁ་ནང་ལ་ཕྱོགས་ནས་ཨ་ནི་རྣམ་དཔྱོད་དང་བློ་གྲོས་དང་དེ་ཚོ་གི་རྩལ་བཏོན་ཡ་ཆེད་དུ་རེད་ཟེར་ནས་དེ་གསུང་གི་འདུག་བ། དེ་ཡང་ང་ཚོ་ད་དེང་སང་འདྲ་མི་འདྲ་ཡོང་གི་རེད་བ། གསར་པ་བཟོ་དེ་ཚོ་བྱས་ན་ཡོང་གི་མ་རེད། དེ་སྔོན་མ་ནས་ཨ་ནི་འགྲེལ་བཤད་ནང་ལ་ཡོད་བསྡད་པ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་གཟི་མདངས་འབར་བའི་དཔའ་བོའི་བླ་གྲི་དེ། ད་གྲི་གཉིས་དེ་ལ་གཅིག་ལ་རལ་གྲི། གཅིག་ལ་བླ་གྲི་ལབ་ཀྱི་འདུག་ད་བླ་གྲི་ལབ་ན་དོན་དག་བླ་དང་སྙིང་དང་སྲོག་གསུམ་ཚང་མ་བཏབ་ཐུབ་མཁན་གྱི་གྲི་ལབ་ཡོད་ས་རེད། དོན་དག་ཕ་ཇོ་ལ་ག་རེ་བཏབ་པ་ཡིན་ན་ཏག་ཏག་ཚང་མ་གཅོད་ཐུབ་མཁན་གྱི་གྲི་རེད་ལབ་ཡོད་ས་རེད། དེ་ཡིན་དུས་ཨ་ནི་སྙིང་སྟོབས་དང་རྒྱལ་ཞེན་གྱི་རྩལ་རབ་ཏུ་ཕྱུག་པའི་འཇིག་རྟེན་སྲིད་ལུགས་མཚོན་ཞིང་ཁ་ཕྱི་ལ་ཕྱོགས་པ་ནི་དཔའ་རྒོད་ཚོའི་དཔུང་པའི་དགྲ་འདུལ་ཞིང་ཞེན་ཆགས་ཀྱི་གཉེན་སྐྱོང་བ་མཚོན། ད་དེ་གི་གྲི་དེ་གི་སོ་དེ་ཕར་བཏོན། གྲི་གཞན་པ་དེ་གི་སོ་དེ་ཕྱི་ལོགས་ལ་ཕར་བཏོན་པ་དེ་གིས་ཨ་ནི་དགྲ་བོ་དེ་ཚོ་འདུལ་ཐུབ་པ་དང་ང་རང་ཚོ་དམག་དཔོན་དེ་ཚོ་ལ་དཔེ་དེ་རྩལ་དང་ནུས་པ་ཤུགས་ཆེན་པོ་ཡོད་པ་དེ་དེ་གིས་སྟོན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ཡང་འདི་ནང་བྲིས་དང་དགྲ་འདུལ་ཞིང་ཞེན་ཆགས་ཀྱི་གཉེན་སྐྱོང་བ་བྱས། དགྲ་འདུལ་གཉེན་སྐྱོང་ལབ་དུས་ཕ་རོལ་གྱི་དགྲ་བོ་དེ་ཕར་མེད་པ་བྱེད་ཀྱི་རེད། སོ་སོ་གཉེན་ནང་ལ་ཚུར་བྱམས་བརྩེ་སྐྱོང་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་གི་རྟགས་དེ་སྟོན་དགོས་རེད། རྔམ་བརྗིད་རབ་ཏུ་ཆེ་བའི་རལ་གྲི་དང་དཔའ་དམ། ཡང་ཕྱོགས་གཅིག་ནས་གྲི་གཉིས་དེ་ལ་རལ་གྲི་དང་དཔའ་དམ་ལབ་དང་། ད་དཔའ་དམ་ལབ་ཡ་དེ་སྤྱིར་བཏང་ང་ཚོ་གྲི་དཔེ་ཧ་ལས་མང་པོ་ཡོད་ར། ཡང་རྒྱལ་ཁབ་གཞན་པ་ལ་གྲི་མང་པོ་ཡོད་རེད། རྣམ་པ་ཚོ་གྲི་གཅིག་པུ་གི་འགྲེམས་སྟོན་བྱེད་རྒྱག་ས་ལ་གཅིག་བཏང་ན་འདྲ་མི་འདྲ་ཡོད་ར། ད་རྣམ་པ་ཚོ་གཞོན་སྐྱེས་དེ་ཚོ་ཧྥ་རན་སི་ལ་འགྲེམས་སྟོན་སྐད་གྲགས་ཆེན་པོ་མང་པོ་ཡོད་ར། དེ་ཚོ་ནང་ང་ཚོ་གི་བོད་ཀྱི་གྲི་འདུག་བས། གྲི་ད་ལྟ་དེ་ཚོ་འདྲ་བོ་འདུག་བས། ཨ་ནི་ཡོད་པ་ཡིན་ན་དེ་ཚོ་གི་ལོ་རྒྱུས་ཐད་ན་ཁ་ཤས་ཆུ་བཞི་སྒང་དྲུག་དམག་མི་གི་གྲི་ཡོད་ཡོང་སྲིད་ཀྱི་རེད་བ་གོ། ལོ་རྒྱུས་ཟེར་མཁན་དེ་དོན་བྱས་ནས་བསྡད་དགོས་རེད་བ། རྔམ་བརྗིད་རབ་ཏུ་ཆེ་བའི་རལ་གྲི་དང་དཔའ་དམ་དེ་གཉིས་ཕན་ཚུན་སྣོལ་མར་བརྒྱབ་པ་ནི་བོད་གངས་ཅན་གྱི་ཆོས་སྲིད་གཉིས་པོ་ཟུང་འབྲེལ་གྱི་ཁ་བ་རི་པ་རྣམས་སྐྱོང་བ་བྱས་པ་མཚོན། རྟགས་མཚོན་ཆ་ཡིན་པ་ནི་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་དམག་དར་ཡིན་པ་དང་། གངས་ལྗོངས་ཀྱི་དཔའ་རྒོད་རྣམས་གཡུལ་ལས་རྒྱལ་བ་མཚོན་པ་ཡིན། ད་གྲི་གཉིས་དེ་སྣོལ་ལབ་ན། འདུག་བྱས་ནས་འགྲོ་བ། གཅིག་ཕར་གཅིག་ཚུར། དེ་ཡོད་པ་དེ་ཨ་ནི་ཆོས་སྲིད་ཟུང་འབྲེལ་དང་དེ་འདྲ་ལ་མཚོན་གྱི་རེད། ཁ་བ་རི་པ་ལབ་དུས་སྤྱིར་བཏང་བོད་པ་ལ་ཁ་བ་རི་པ་ལབ་ཡ་རེད་བ། ཁ་བ་ད་ཧྥ་རན་སི་ལ་ཁ་བ་བབས་ཀྱི་འདུག་ཡ། རྣམ་པ་ཚོས་ས་བཀྲ་དེ་འདྲ་ལྟ་དང་ར། མེབ་དེ་འདྲ་ལྟ་དང་། བོད་ཀྱི་ས་བཀྲ་ལ་ལྟ་དང་གངས་རི་དེ་དཔེ་དེ་འདྲ་གི་མ་རེད་བ། ཧྥ་རན་སི་གངས་རི་དང་འདྲ་གི་མ་རེད། སུད་སི་གངས་རི་དང་འདྲ་གི་མ་རེད། ཁོ་བོད་ཀྱི་གངས་རི་དེ་འདུག་བྱས་ནས་ཡ་རྡོག་རྡོག་བྱེད་དུས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལབ་དང་། དེ་ཡིན་དུས་དེ་ལ་ཨ་ནི་ཁ་བ་རི་པ་ལབ་ཡ་དེ་གངས་དེ་འདྲའི་ནང་ལ་བསྡད་བཞག་མཁན་རེད་ང་ཚོ། དེ་ཡིན་དུས་ཨ་ནི་དེ་ཚོ་ཚུར་སྐྱོང་ཡག་གི་རྟགས་སྟོན་རེད། ཨ་ནི་རྟགས་མཚོན་ཆ་ཡིན་པ་ནས་ཟེར་དུས། ད་མཐའ་མ་དེ་ལ་ཕ་གི་ཐོག་ལ་གྲི་ཡོད་རེད་བ། གྲི་དེ་མཚོན་ཆ་ལབ་དགོས་རེད་བ། ང་ཚོ་གིས་གྲི་ལ་མཚོན་ཆ་ལབ་གི་ཡོད་དུས་ཨ་ནི་མཚོན་ཆ་ཡིན་པ་ནས་ཨ་ནི་དྲག་པོའི་དམག་རྟགས་མཚོན་ཆ་ཡིན་པ་ནས་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་དམག་དར་ཡིན་པ་དང་གངས་ལྗོངས་ཀྱི་དཔའ་རྒོད་རྣམས་ཀྱི་ནུས་པ་དང་དམག་གི་དམག་དར་ཡིན་པའི་རྒྱུ་མཚན་གྱིས་མཚོན་ཆ་བྱེད་དགོས་རེད། ཨ་ནི་གངས་ལྗོངས་ཀྱི་དཔའ་རྒོད་རྣམས་གཡུལ་ལས་རྒྱལ་བ་མཚོན་པ་ཡིན་ཟེར་དུས། དཔའ་བོ་དེ་ཚོ་ཚང་མ་གཡུལ་ལས་རྒྱལ་ཟེར་དུས་གཡུལ་ལབ་ན་དམག་འཛིང་བ་ལབ་རོ། གཡུལ་ལས་རྒྱལ་ལབ་དུས་དམག་འཛིང་ས་ནས་ཐོབ་པ་ལ་གཡུལ་ལས་རྒྱལ་ལབ་རོ། ད་ཡོང་གི་རེད་བ། དེང་སང་གི་སྤྱི་ཚོགས་ནང་ལ་ཡོང་སྲིད་ཀྱི་རེད་བ། མི་དེ་ཚོ་གིས། ཨ་ནི་ཁྱོད་ཚོ་གྲི་དེ་ལ་རྫིག་པོ་ཞེ་པོ་ཅིག་བཤད་བཞག་གྲི་དེ་ལ་རྫིག་པོ་ཞེ་པོ་ཅིག་བཤད་བཞག་ཨ་ནི་ཁྱོད་ཚོ་གཡུལ་ལས་རྒྱལ་སོང་ཡས་ལབ་ན། ག་རེ་ལབ་དགོས་ད་ང་ཚོ། ད་ང་ཚོ་གཡུལ་ལས་རྒྱལ་ལབ་ཡ་དེ་དཀའ་ལས་ཁག་པོ་རེད། སྐབས་དེ་དུས་ཀྱི་མི་མང་ཉུང་། ང་ཚོ་ལ་དམག་མི་ཁྲི་གཅིག་གཉིས་སུ་ཡོད་ཀྱི་རེད། རྒྱ་མི་ལ་དམག་མི་འབུམ་མང་པོ་ཡོད་རེད། ང་ཚོ་ལ་ནི་མཚོན་ཆ་དཔེ་ཉུང་ཉུང་རེད། ཁོ་ཚོ་ལ་མཚོན་ཆ་ཆེན་པོ་རེད། ཨ་ནི་ང་ཚོ་ལ་ནི་མོ་ཊ་གཅིག་བཏང་ཡ་ཡོད་མ་རེད། དམག་འཛིང་ཡ་གི། ཨ་ནི་དེ་འདྲ་བྱས་ནས་ང་ཚོ་དམག་ད་ཐོབ་ཡོད་མ་རེད་ར། ཡིན་ན་སྐབས་དེ་དུས་ཀྱི་ཆུ་བཞི་སྒང་དྲུག་གི་དམག་ལབ་ཡ་དེ་སྐད་གྲགས་ཆེན་པོ་བཞག་བྱས་ནས་ད་ལྟ་ཡང་ལོ་རྒྱུས་ནང་ལ་བསྡད་ཡོད་རེད། ཨ་མི་རི་ཀ་གི་གསང་བའི་དེ་ནང་ལ་དམག་སྦྱོང་སྤྲད་ཡོད་རེད། རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་བསྡད་བཞག་ཡོད་རེད། ད་གནད་འགག་ཆེ་ཤོས་དེ་ད་དེ་རེད། གསུམ་པ་དེ། དོན་ཚན་གསུམ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཕྱོགས་སྐོར། དེ་རེད། དེ་ཡིན་དུས་ད་ང་ཚོ་གིས་དམག་རྦད་དེ་རྒྱ་མི་མཉམ་དུ་ཐོབ་སོང་ལབ་ཡ་ད་གལ་ཡོད་མ་རེད་དེ། ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བདེ་བོ་བྱས་ནས་ཕེབས་ཐུབ་ཡ་དེ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་བྱས་རྗེས་དང་གཟི་བརྗིད་ཆགས་བསྡད་ཡོད་རེད། དེ་ཆགས་སྟངས་དེ་བཤད་འོང་ང་ཚོ། མི་མང་པོ་གིས་ཆགས་ཡོད་རེད་ལབ་དུས་དེ་ལ་ཕལ་ཆེར་ད་ང་ཚོ་མི་དེ་ཚོ་སྐད་ཚ་བོ་འདྲ་བོ་དང་བཤད་སྟངས་ངར་པོ་འདྲ་བོ་བྱས་ཏེ་ཧམ་པ་བྱས་ནས་བཤད་ཡ་རེད་བསམ་ཡག་གི་ཚོར་སྣང་འདྲ་བོ་མང་པོ་བྱས་བསྡད་ཀྱི་འདུག་ཨ། དེ་ཡིན་དུས་སྤྱིར་བཏང་ཞིབ་ཕྲ་འདུག་འདི་ལ་དེབ་ཅིག་འདུག་དེ་དེབ་དེ། དེ་སྔོན་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཀྱི་དྲུང་ཆེ་སྙིང་མིག་ལགས་ཀྱི་སྒྲིག་འཛུགས་ཅིག་རེད་ཤག་མཇུག་ལ་ངས་འདི་ལ་ཚོགས་གཙོ་ཕྱག་ལ་བཞག་གི་ཡིན། ཁྱེད་རང་ཚོ་ལ་ཡོད་སྲིད་པ་རེད། ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་ལྟ་འདོད་ཡོད་ན་འདི་ནང་ལ་དྲི་བ་དྲིས་ལན་300་ཐམ་པ་འདུག་དྲི་བ་300། དྲིས་ལན་300། ཨ་ནི་འདི་ནང་ལ་ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རེད་བ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་མོན་རྟ་དབང་ལ་མ་ཐུག་བར་དུ་ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་ས་ཆ་ག་བ་ལ་དམག་དཔོན་སུ་སུ། དམག་དཔོན་དེ་ལ་འཁོར་ག་ཚད་ག་ཚད། ཨ་ནི་དེ་གི་ཉི་མ་ག་དུས་ག་དུས། ཨ་ནི་སྲུང་སྐྱོབ་བྱས་པ་དེ་ཆ་ཚང་ཡོད་རེད་ཟེར་ཏེ་བཤད། ད་ད་ལྟ་སྙིང་དོན་ཅིག་ཞུ་བ་ང་ཚོ། ངས་འདི་མར་ཀློག་གི་ཡིན། དང་པོ་ཀློག་ཡ་དེ་ཡང་ཕྲུ་གུ་དེ་ཚོ་དོ་སྣང་ཡོང་ཡ་གི་ཆེད་དུ་ཡིན། རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཕྱོགས་སྐོར། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། ༸གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ་རྒྱ་དམག་འགོག་ཆེད་ཆུ་སྒང་དམག་དཔུང་རིམ་པ་བཞིན་གོ་སྒྲིག་ཞུས་ཡོད་པ་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་ཀྱང་ས་གནས་འདིའི་ཕྱོགས་ནས་ཆུ་བཞི་སྒང་དྲུག་རང་ལ་ཡིད་ཆེས་གནང་སྟེ་ཕེབས་གནང་བ་རེད། ད་དེ་ནས་མར་དང་པོ་ལྷ་སའི་སྐྱིད་ཆུ་ལ་བྲིས་འདུག་ཡི་གེ་དེ་ནང་ལ། ལྷ་སའི་སྐྱིད་ཆུ་ལབ་ཡ་དེ། སྐབས་དེ་དུས་ང་ཚོ་གི་བོད་ཀྱི་རྒྱལ་ས་ལྷ་ས་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ཟླ་བ་3་པའི་ཚེས་པ་17་དགོང་མོ་ལྷ་ས་ནས་ཕེབས་ཡོང་དུས་ལྷ་ས་ནོར་བུ་གླིང་ལ། ལྷ་ས་ནོར་བུ་གླིང་གི་ནི་ཨ་ནི་ལྷ་ས་ནས་ཕར་དགོས་ན་ད་གཙང་པོ་ཅིག་ཐུག་ར། གཙང་པོ་དང་པོ། གཙང་པོ་དང་པོ་དེ་ལ་ལྷ་སའི་སྐྱིད་ཆུ་ལབ། ཨ་ནི་ལྷ་སའི་སྐྱིད་ཆུ་ནས་ཕར་རྒྱལ་བ་རིན་པོ་ཆེ་ཕར་བརྒལ་ནས་ད་ང་ཚོ་ཡང་མི་རྒན་པ་དེ་ཚོ་གི་དོ་སྣང་ཡོང་ཡ་ཆེད་དུ། ར་མ་གྲུ་ཁ་ནས་ཕར་བརྒལ་ཚར་དུས་རྟ་ཁྲིད་མཁན་དང་པོ་དེ་ང་ཚོ་ཆུ་སྒང་དམག་གི་ཨ་ནི་ནང་ནས་སྣེ་ཁྲིད་མཁན་བསྟན་པ་དར་རྒྱས་ཀྱིས་ཁྲིད་རེད། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་མིང་ག་རེ་ཡིན་ཟེར་དུས་ངའི་མིང་བསྟན་པ་དར་རྒྱས་ཡིན་ཟེར་དུས། ཨོ་ད་སྐལ་པ་བཟང་པོ་བྱུང་སོང་། ཁྱོད་རང་མིང་བསྟན་པ་དར་རྒྱས་རེད་ཤག་ཟེར་ཡ་དང་། དོན་དག་མཇུག་ལ་བསྟན་པ་དར་རྒྱས་རྒྱ་གར་རཱཇ་པུར་ལ་ས་དེ་ན་བསྡད་ནས་མ་གྲོངས་བར་དུ་བོད་གཞུང་གིས་ཕོགས་སྤྲད་བསྡད་ཀྱི་རེད། ང་ཚོ་སྤྱི་འཐུས་ཡིན་དུས་ཡོད་རེད། དོན་དག་འོ་འདུག་སེ་བྱེད་དུས་ད་མི་རེ་རེ་བཞིན་ནི་བཤད་དགོས་ཡ་ཡོད་མ་རེད། འདུག་བྱས་ནས་ད་ས་ཆ་མ་འདྲ་བ་མ་འདྲ་བ་ལ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། ལྷ་སའི་སྐྱིད་ཆུ་ནས་ཡོང་ནས་ད་རྒྱ་གར་དང་བོད་ཀྱི་ས་ཐུག་ཐུག་བར་དུ། གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ། ཕེབས་ལམ་ཡོངས་རྫོགས་ལ་ཡོང་ས་གི་ལམ་ཁ་ཚང་མ་ལ། རྒྱ་དམག་འགོག་ཆེད་ལ་རྒྱ་མི་གི་དམག་མི་ཕར་འགོག་ཡ་ཆེད་དུ། ཆུ་སྒང་དམག་དཔུང་རིམ་པ་བཞིན་གོ་སྒྲིག་ཞུས་ཡོད་པ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆུ་བཞི་སྒང་དྲུག་གི་དམག་དཔུང་སྡེ་ཚན་སྡེ་ཚན་དམག་དཔོན་དམག་དཔོན་བཅས་དེ་ནས་ཕར་ཉི་མ་གཅིག་ལ་ཕེབས་ན་དེ་ཕར་ནང་ལ་སུ་ཡོད་རེད་སུ་ཡོད་རེད་འདུག་བྱས་ནས་ཨ་ནི་གོ་སྒྲིག་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་སྐུ་འཁོར་ལབ་དུས་རྒྱལ་བ་རིན་པོ་ཆེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ། དེ་ནང་བཞིན་བཀའ་བློན་ད་མི་མང་པོ་ཞེ་ཅིག་ཡོད་དེ་ཚོ་ཚང་མ་གིས་ཨ་ནི་ས་གནས་འདིའི་ཕྱོགས་ལ་ཆུ་བཞི་སྒང་དྲུག་རེ་ཡོད་རེད་ཟེར་ནས་ཨ་ནི་ཡིད་ཆེས་གནང་ནས་ཕེབས་པ་རེད། བོད་ཀྱི་ལྷོ་ཁ་ཕྱོགས་ལ་དངོས་གནས་བྱས་ན་མདོ་ཁམས་ཆུ་བཞི་སྒང་དྲུག་སྟོད་སང་དང་བླངས་དམག་གི་སྒྲིག་འཛུགས་དེ་བོད་ཀྱི་བྱང་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ཤར་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ནུབ་ཕྱོགས་ལ་ད་བཙུགས་དགོས་ཀྱི་ཡོད་ཀྱི་མ་རེད། རྒྱ་དམར་ཡོང་གི་ཡོད་ཀྱི་མ་རེད་སྐབས་དེ་དུས། ད་ཤར་ཕྱོགས་ནས་ཡོང་ས་གཙོ་བོ་དེ་ཤར་ཕྱོགས་ནས་རེད། དེ་ཡིན་ན་ལྷོ་ཕྱོགས་ལ་བཙུགས་ནས་མཐའ་མ་དེ་ལ་ནུས་པ་དེ་ད་དེ་ཐོན་རེད། བོད་ཀྱི་ལྷོ་ཕྱོགས་ལ་རྒྱ་གར་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཕེབས་ས་དེ་བོད་ཀྱི་ལྷོ་ཕྱོགས་ནས་རྒྱ་གར་ལ་ཕར་ཕེབས་ས་བྱེད་དུས་རྒྱལ་བ་རིན་པོ་ཆེ་སྐུ་འཁོར་དེ་ཚོ་གིས་ཡིད་ཆེས་གནང་རེད། དེ་ངས་དེ་ལ་བཟོ་རྒྱུ་མ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པ་རེད། ལོ་རྒྱུས་ནང་ལ་ཆེས་ཉུང་ཉུང་ནང་ལ་ཡོད་བསྡད་པ་རེད། ཡོངས་གྲགས་སུ་བེད་སྤྱོད་གཏོང་མཁན་ཉུང་ཉུང་རེད་བ། ནོ་དེ་འདྲ་ཆགས་བསྡད་ཡོད་རེད། ད་བོད་གཞུང་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་རོགས་དགོས་པའི་ཛ་དྲག་གི་གསང་འཕྲིན་འབྱོར་བའི་ནང་། ད་འདི་བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་འདུག་ལབ་འདུག་འདིའི་ཚིག་དེ། བསྟན་པ་དར་རྒྱས་སུ་རེད། དར་རྒྱས་ལྷ་བཟང་། ག་རེ། སྟག་ཁྲིད་མཁན་རེད། སྟག་ལབ་ན་ཕྱི་པ་སྟག་ལ་རེད་པ། དགོངས་དག་རྫིག་པོ་རེད་ཅེས་བྱས་ཁ་བྱས། ཁྱེད་རང་ཚོ་འཐུང་ཡ་མི་འདུག་ང་གཅིག་རག་སོང་། ཁ་བཏགས་ནས་ཕན་ཐོགས་སོང་། དེ་དུས་ཨ་ནི་བསྟན་པ་དར་རྒྱས་ཀྱི་འོ་ད་ཁོ་ཚིག་སྤྲད་ཀྱི་འདུག་ཨ་ནི། བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་ག་རེ་བྲིས་ཡོད་ཟེར་ན། ས་ཕག་བོད་ཟླ་གཉིས་པའི་ཚེས་8། སྤྱི་ལོ་1959་ཟླ་བ་3་པའི་ཚེས་17་དགོང་མོ། ཆུ་ཚོད་11་དང་12་ཐོག་སྐྱིད་ཆུ་ར་མ་སྒང་གྲུ་ཁར་རྒྱལ་བ་རིན་པོ་ཆེ་ཕེབས་གཏན་འཁེལ་བའི་སྐུ་སྲུང་བཅའ་དགོས་ཞེས་འཁོད་འདུག་ད་རྣམ་པ་ཚོ་གིས་ལོ་རྒྱུས་ལ་གཟིགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་དབྱིན་ཇིའི་ཐོག་ལ་ཡོད་རེད། ད་ང་རང་ཚོ་གཞོན་སྐྱེས་དེ་ཚོ་མང་པོ་ཡོད་ན་མ་འོངས་པ་ལ་ཧྥ་རན་སི་སྐད་ཐོག་ལ་བརྗོད་དགོས་རེད། འདྲ་མི་འདྲ་སི་པེ་ནིཤ་སྐད་ག་བ་ཡིན་ན་ད་དེ་ཚོ་བརྗོད་དགོས་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁ་ནས་ཕེབས་པའི་ཉིན་མོ་དེ་1959་ཟླ་བ་3་པའི་ཚེས་པ་17་དགོང་མོ་ཕེབས་རེད་བ། ཚོ་རྒྱ་གར་ལ་ཕེབས་དུས། ད་དེར་ཕེབས་དུས་དེ་ལ་ཡི་གེ་གསང་བའི་ཡི་གེ་ལབ་དུས་དེ་ལ། ད་མི་གཞན་པ་ཕྱི་ལོགས་མི་སུ་གཅིག་གིས་ཧ་མ་གོ་བ་བྱས་ནས་ཨ་ནི་ནང་ཁུལ་ལ་ཕ་གི་ནས་རྒྱལ་བ་རིན་པོ་ཆེ་གི་ད་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་དང་། ཨ་ནི་ང་ཚོ་ཕྱི་ལོགས་ལ་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་དེ་ཚོ་བར་ལ་ཡི་གེ་བཏང་འོང་ནས་ད་རྒྱལ་བ་རིན་པོ་ཆེ་དེ་རིང་ཕེབས་ཡོང་གི་ཡོད་རེད་ད། དེ་ཡིན་དུས་ཁྱེད་རང་ཚོ་ཨ་ནི་ད་ཅི་སྐྱིད་ཆུ་ལ་སོགས་ལྷ་སའི་སྐྱིད་ཆུ། ཨ་ནི་ར་མ་སྒང་གྲུ་ཁ་ལབ་དུས་གྲུ་ག་འདྲ་འདྲ་ཅིག་ཡོད་ཀྱི་རེད་དེ། པེ་རི་སི་རྒྱལ་སར་གྲུ་ཅིག་འགྲོ་བ་དང་དེ་ནང་བཞིན་ཡོད་ན། གྲུ་ག་འདྲ་ཡོད་རེད། འགྲིག་འགྲིག་དང་། བསམ་བློ་ཅིག་བཏང་ཡོད་ར། ཤིང་མ་རེད། ཀོ་བ་གི་གྲུ་རེད། ཀོ་བ་གྲུ་ཆུ་ནང་རློན་པ་ཆགས་འགྲོ་མ་རེད། འོ། ད་དོན་དག་རྒྱལ་བ་རིན་པོ་ཆེ་ཚུར་ཕེབས་དུས་ཀོ་བ་གི་གྲུ་ནང་ལ་ཚུར་ཕེབས་ར། དེ་དུས་ར་མ་གྲུ་ཁ་ལ་དང་ར་མ་གྲུ་ཁ་ལ་ཡ་དེ་ས་ཆ་དེ་གི་མིང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པ་རེད་ད། ཁྱེད་རང་ཚོ་གི་དེ་ལ། ད་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བྱེད་དགོས་རེད་ད་ཟེར་ནས་དེ་ཡི་གེ་དེ་ནང་ལ་བྲིས་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་ཚུར་རྒྱལ་བ་རིན་པོ་ཆེ་དང་པོ་ལྷ་ས་ནས་ཚུར་ཕེབས་ནས་ལྷོ་ཁ་གི་ས་ཆ་གང་འཚམ་ཅིག་ལ་ཕེབས་ཚར་དུས། གཡུལ་རྒྱལ་ལྷུན་རྩེ་རྫོང་དུ་བོད་གཞུང་དགའ་ལྡན་ཕོ་བྲང་པའི་གཞུང་གསར་འཛུགས་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆུ་བཞི་སྒང་དྲུག་གི་སྤྱི་འདོམས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་བོད་རྒྱལ་ཡོངས་གྲྭ་ས་དམག་སྤྱིའི་གོ་གནས་བསྐོ་བཞག་གི་སྦུག་ཐོམ་བཀའ་ཡིག་ས་ཕག་ཟླ་བ་2་པའི་ཚེས་17་ཉིན་སྩལ་གནང་མཛད། 1959་ཟླ་བ་3་པའི་ཚེས་26། ད་འདི་ག་རེ་ཟེར་བ་ཟེར་ན། གཡུལ་རྒྱལ་ལྷུན་རྩེ་རྫོང་ལབ་ཡ་དེ་ས་ཆ་གཅིག་གི་མིང་རེད། ལྷོ་ཁ་ནས་ཚུར་ཡོང་ས་གི་ས་ཆ་གཅིག་གི་མིང་ལ་རི་སྒང་དགོན། ལྷ་ས་ལ། རྒྱལ་བ་རིན་པོ་ཆེ་ཚུར་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཚར་དུས། ཨ་ནི་རྒྱ་ནག་གིས་ཕ་གི་ལ་བོད་གཞུང་མེད་པ་བྱས་ཡིན། ཨ་ནི་ཚང་མ་མེད་པ་བྱས་ཚར་ཡིན་ལབ་ནས། ད་སྐད་རྒྱབ་བསྡད་ཀྱི་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཡུལ་རྒྱལ་ལྷུན་རྩེ་རྫོང་ལ་བོད་གཞུང་གསར་པ་བཙུགས་པ་ཡིན། དེ་ནང་བཞིན་ད་མི་རབས་རྒན་པ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། ཁོ་ག་བ་ནས་ད་བོད་གཞུང་དེ་ཁོང་ག་བ་ཕེབས་ན་དེ་རང་ཡོད་གསུང་ཡ་དེ་བྱེད་དུས། ཨ་ནི་སྐབས་དེ་དུས་ད་ད་ཅི་ཨ་འབྲུག་མགོན་པོ་བཀྲ་ཤིས་ཡོད། ང་ཚོ་གི་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་སྒྲིག་འཛུགས་དེ་ལ་ད་ཁྱེད་རང་གི་ཆུ་བཞི་སྒང་དྲུག་གི་དམག་དང་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཕེབས་ཡ་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྲུང་སྐྱོབ་བྱས་སོང་། ཨ་ནི་སྲུང་སྐྱོབ་བྱས་པར་བརྟེན་ནས་ད་ཨ་འབྲུག་མགོན་པོ་བཀྲ་ཤིས་དེ་དམག་སྤྱི་ཆེན་མོ་དམག་གི་འགན་འཁུར་མཁན་གཙོ་བོ་དེ་ལ་བསྐོས་པ་ཡིན་ལབ་དུས། ཨ་ནི་ཛ་སག་ལབ་ཡ་ཚིག་དེ་བེད་སྤྱོད་བཏང་། ཛ་སག་ལབ་ཡ་དེ་སྤྱིར་བཏང་གི་གོ་གནས་མཐོན་པོ། ད་ཅིག་རྒྱལ་བ་རིན་པོ་ཆེ་གི་འོག་ནས་ད་གོ་གནས་མཐོ་ཤོས་འདྲ་ལ་ངོས་འཛིན་གྱི་ཡོད་རེད། ཡིན་ན་འདི་བོད་པ་ཚིག་གི་མ་རེད་དེ། ད་ང་རང་ཚོ་ཁམས་ཀྱི་ནང་ནས་ཁམས་རིགས་ཀྱི་མི་ནང་ནས་ཕལ་ཆེར་ཛ་སག་ལབ་ཡ་དེ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་མ་ཐོབ་པའི་གནས་སྟངས། དེ་ཡང་ཐོབ་པའི་གནས་སྐབས་དེ་བོད་བསྟན་པ་ཆབ་སྲིད་ཆག་འཇིག་བྱས་ནས་ཆེས་ཛ་དྲག་གཉན་འཕྲང་ཆེ་བའི་གནས་སྐབས་སུ་ཐོབ་བསྡད་པ། འོ་དུས་སུ་བྱས་ནས་ཆགས་ཡོད་རེད། ཨ་ནི་དམག་སྤྱིའི་གོ་གནས་བསྐོ་བཞག་གི་སྦུག་ཐོམ་བཀའ་ཡིག་ལབ་ཡ་དེ་ག་རེ་ཟེར་བ་ཟེར་ན། རྒྱལ་བ་རིན་པོ་ཆེ་རང་གི་བཞུགས་ས་ནང་ལ་ཡོད་པའི་གི་ཐམ་ཀ་བརྒྱབ་ནས། སྦུག་ཐོམ་ལབ་དུས་གཟིམ་ཆུང་སྦུག་ཁང་པ་ནང་ལ་ནམ་རྒྱུན་ཉར་བསྡད་ཡ་གི་ཐེལ་ཙེ་ཅིག་ཡོད་ར། དེ་བརྒྱབ་ནས་ཨ་ནི་ཡི་གེ་དེ་སྤྲད་པ་རེད། དེ་ཡིན་དུས་དེ་ལ་ཨ་ནི་ཆུ་བཞི་སྒང་དྲུག་གིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ལ་སྐུ་ཡི་སྲུང་སྐྱོབ་བྱས་པ་དེ་གསལ་པོ་ཡིན་པ་དེ། ད་ཅི་གོང་དུ་གསང་བའི་ཐོག་ནས་ཡི་གེ་བཏང་རྒྱུ་དང་ད་ལྟ་མགོན་པོ་བཀྲ་ཤིས་ལ་ཨ་ནི་སྦུག་ཐམ་བཀའ་ཡིག་བཏང་ཡ་དེ་ཚོ་གི་ཧ་ལས་གསལ་པོ་གསལ་རྐྱང་སྟོན་དགོས་པ་རེད། ཨ་ནི་གཅིག་རེད་མ་རེད་ཟེར་ས་གི་སྐད་ཆ་གང་ཡོད་མ་རེད། དེ་རེད། མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་མཚམས་བར་ཆུ་བཞི་སྒང་དྲུག་དམག་དཔུང་གི་ཕེབས་སྐྱེལ་ཞུས་ཏེ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཐུབ་ཡོད་པ་དེར། ཡོངས་གྲགས་སུ་ལྷོ་ལམ་གཙང་སེལ་ཞེས་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ངོམས་སུ་འོས་པའི་ལོ་རྒྱུས་གསོན་པོ་ཞིག་ཡིན་པ་ནི་བསྐལ་པ་ཇི་སྲིད་གནས་པར་ཟུར་དུ་མེད་པ་ཞིག་དང་གསུབ་ཏུ་མི་རུང་བ་ཞིག་ཡིན། ད་དོན་དག་ག་རེ་ལབ་པ་རེད་ཟེར་ན། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་ཕ་གི་ནས་གདན་འདྲེན་ཞུས་ནས་རྒྱ་གར་བར་དུ་ཕེབས་ཐུབ་པ་དེ་ཆུ་བཞི་སྒང་དྲུག་གི་དམག་མི་གིས་རོགས་པ་བྱས་ནས་ཕེབས་སྐྱེལ་ཞུས་པ་རེད། ཨ་ནི་དེ་ལ་ནམ་རྒྱུན་མི་མང་ཆེ་བ་གིས་ག་རེ་ཟེར་བ་ཟེར་ན། ལྷོ་ལམ་གཙང་སེལ་ལབ་ན་ག་རེ་ལབ་ཟེར་ན་ལྷོ་ནས་ཚུར་ཡོང་ས་གི་ལམ་ཁ་ཅིག་ཡོད་ར། དེ་གཙང་མ་བྱས་གད་རྒྱག་ལབ་པ་མ་རེད་ད། གཙང་མ་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་ལ་རྒྱ་མི་གི་དཀའ་ངལ་ཁྱོན་ནས་མེད་པ། རྒྱ་ནག་ནས་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་འདི་ནས་མེ་མདའ་རྒྱག་ཡོང་མཁན་ཡོད་མ་རེད། འདི་ནས་མེ་མདའ་རྒྱག་ཡོང་མཁན་ཡོད་མ་རེད། འདི་ནས་གནམ་གྲུ་གིས་གཏོར་ཡོང་མཁན་ཡོད་མ་རེད། དོན་དག་ལམ་ཁ་དེ་གཙང་མ་ཉི་མ་རེ་རེ་བཞིན་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་འགྲམ་ནས་མེ་བསད་རྟ་རྗེས་དེ་འདྲ་བྱེད་དགོས་མ་རེད་དེ། གཙང་མ་གཙང་རྐྱང་ཆགས་དུས་ཨ་ནི་ལྷོ་ལམ་གཙང་སེལ་ལབ་ཡ་དེ་རེད། ད་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ནང་ངོམས་སུ་འོས་པའི་ལོ་རྒྱུས་གསོན་པོ་ལབ་དུས། ད་ང་ཚོ་གི་ལོ་རྒྱུས་ནང་ལ་ཧ་ལས་ཡག་གི་གཟི་བརྗིད་ཆེན་པོ། མི་ལ་ངོམ་པོ་བརྒྱབ་ན་ངོམ་ཐུབ་ཡག་དེ་རེད། བསྐལ་པ་ཇི་སྲིད་གནས་པ་ད་ཕྲུ་གུ་དེ་ཚོ་གོ་གི་ཡོད་མེད་མི་ཤེས། མི་ཆེན་པོ་དེ་ཚོ་གིས་ག་ཚོད་གོ་གི་ཡོད་མེད་མི་ཤེས། བསྐལ་པ་ཇི་སྲིད་གནས་པ་ལ་ཡ། དོན་དག་འཇིག་རྟེན་འདི་ག་ཚོད་བསྡད་ན་དེ་བསྡད་བསྡད་བར་དུ། ཨ་ནི་འདི་གི་ལོ་རྒྱུས་དེ་མེད་པ་ཆགས་ཀྱི་མ་རེད། ཨ་ནི་མེད་པ་བྱས་ན་རུང་གི་མ་རེད། ཨོ་དེ་ཟེར་གི་བ་རེད། ཨ་ནི་དེ་ངས་དང་པོ་མཐའ་མ་དེ་ལ། ཆུ་བཞི་སྒང་དྲུག་གི་དམག་མི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་སྐྱེལ་ཞུས་ནས། ད་ཅི་ཞུས་པ་ནང་བཞིན་1959ཟླ་བ་3པའི་ཚེས་པ་31ཉིན་མོ་རྒྱ་གར་གྱི་ས་ཆ་ལ་ཕེབས་ཐུབ་འོང་ན། 1959ཟླ་བ་3པའི་ཚེས་པ་30ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཡི་གེ་འདི་འདྲ་ཞིག་གནང་ཡོད་རེད། ཆུ་བཞི་སྒང་དྲུག་ལ་སྩལ་བའི་གོང་ས་མཆོག་གི་སྦུག་ཐམ་བཀའ་ཡིག་ནང་འཁོད་དོན། ཆུ་བཞི་སྒང་དྲུག་གི་དམག་དཔུང་འགོ་འདོམས་ཐུན་མོང་ལ་སྤྲོད་ཆེད་དོན། ད་ལམ་རྒྱ་བོད་ས་མཚམས་བར་ཆུ་བཞི་སྒང་དྲུག་གི་དམག་རེད་དགོངས་དག་འདི་དཔག་འགྲོ་ཞིག་བྲིས་འདུག་དམག་དཔུང་ཁོངས་ནས་འདི་གའི་ཕེབས་གྲོལ་ལམ་སྲུང་ཞབས་ཕྱི་སྐྱ་རིགས་འགོ་དམག་རྣམས་ནས་ཕེབས་གྲོལ་བདེ་ལྡན་གྱི་སྲི་ཞུ་ཟམ་སྤུངས་ལེགས་གྲུབ་ཞུས་སོང་བའི་ཐོག་ཕེབས་གྲོལ་འགོ་དམག་རྣམས་ཀྱང་དཀའ་ངལ་ཆེ་ཙམ་བྱུང་བས། འདི་ནས་ཤོག་དངུལ་སྲང་5000 ཐམ་པ། རིས་འགྲེ་སྦུག་ཐམ་རྒྱ་མ་ཟུར་སེང་སོང་དོན། ཁྱེད་རང་འགོ་འདོམས་ཐུན་མོང་ནས་ལམ་སྲུང་ཞབས་ཕྱི་འགོ་དམག་རྣམས་ལ་མུན་འཇམ་ཆ་སྲིད་ཀྱི་ངོ་མ་སོ་སོའི་ལག་ཏུ་ཁྲ་ཁྲིར་འཐུས་ཚང་ཡོང་བ་གྱིས། ལེགས་པོ་ལེགས་སོ་ཡིན་ས་རེད། བཞུགས་སྒར་ནས་ས་ཕག་ཟླ་བ་2པའི་ཚེས་21བཟང་པོ་བྲིས། 1959ཟླ་བ་3པའི་ཚེས་30། ད་དོན་དག་ག་རེ་ལབ་ཡོད་ཟེར་ན། ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་གི་ལམ་ཁ་ནས་སྲུང་སྐྱོབ་དང་ཨ་ནི་ཕེབས་གྲོལ་ལབ་དུས་ཡོང་ས་གི་ལམ་ཁ་ཚང་མ་དེ་ལ་ཁྱེད་རང་ཚོ་ལ་དཀའ་ངལ་ཧ་ལས་ཡ་ཆེན་པོ་བྱུང་སོང་། དེ་ཡིན་དུས་ཨ་ནི་དངུལ་དེ་ནི་ཤོག་དངུལ་སྲང་ལྔ། སྲང་གཅིག་སྲང་གཉིས་སྲང་གསུམ་ལ་ནི་སྔོན་བོད་པའི་དངུལ་ལ་ང་ཚོ་སྤྱི་ལོ་100ལོ་200ལོ་ལ་ཡ་རོ་ཡོད་ལ་ཡོད་དེ་ན་ སྲང་གཅིག་སྲང་གཉིས་ལབ་དུས་སྲང་ལྔ་ཅན་དེར་མ་ཁྲི་ཐམ་པ་ཅིག་ཨ་ནི་རིའི་ནང་ལ་བསྒྲིལ་ནས་སྦུག་ཐམ་རྒྱ་མ་ལབ་དུས་རྒྱལ་བ་རིན་པོ་ཆེ་གི་ཐང་ཀ་དེ་བརྒྱབ་ནས་ཨ་ནི་སྤྲད་ཡོད། དེ་ཡིན་དུས་ཨ་ནི་སྔོན་མ་དཀའ་ལས་རྒྱག་མཁན་མི་དེ་ཚོ་སོ་སོ་མི་དེ་ཚང་མ་ལ་འཕྲོད་ལས་བྱེད་རོགས་གྱིས། ལམ་སང་ནས་སྤྲོད་དགོས་རེད། མུན་མཉམ་ཆ་སེལ་གྱི་ལོ་དུས་ཚང་མ་ལ་ཆ་མཉམ་ཡོང་ཡ། གྲངས་ཀ་ཏག་ཏག་འགྲོ་ཡ། ཨ་ནི་དེ་ངོ་མ་དེ་མི་དེ་གི་ལག་པ་ལ་ཏག་ཏག་འཕྲོད་ལས་བྱེད་དགོས་རེད་ཟེར་ནས། ད་དོན་དག་1959ཟླ་བ་3པའི་ཚེས་པ་30ཐམ་པ་ཉིན་མོ་བཀའ་ཡིག་དེ་བསྩལ། ད་31ཉིན་མོ་རྒྱ་གར་ས་ཆ་ལ་ཕེབས་ཚར་བ་རེད། དེ་ཡིན་དུས་ད་དེ་གས་དེ་ང་ཚོ་གི་དཔང་རྟགས་བྱས་ནས་ཨ་ནི་སྨོན་ལམ་གཙང་ས་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཆུ་བཞི་སྒང་དྲུག་གི་གདན་འདྲེན་ཞུས་རེད་ཟེར་དེ་རེད། ད་རྣམ་པ་ཚོ་ཚང་མ་ཆུ་སྒང་གི་སྒྲིག་འཛུགས་འགན་འཁུར་མཁན་ཡོད་རེད། སྒྲིག་འཛུགས་འགན་འཁུར་མཁན་ཟུར་པ་ཡོད་རེད། འབྲེལ་བ་ཆགས་པ་ཡོད་རེད། དམག་མི་གི་ནང་ད་ཁོང་རང་ཡིན་ན་དམག་མི་གི་ནང་སྐབས་དེ་དུས་ཀྱི་དམག་མི་ཡོད་མ་རེད་ལ་ར། ཁྱོད་རང་ཚོ་གི་དམག་མི་ནང་མི་ད་ད་ལྟ་དེ་ལ་ཡོད་བསྡད་པ། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཟློས་གར་དང་ད་དེ་ཚོ་ཡོད། དེ་ཚོ་ཚང་མ་གི་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་སྒྲིག་འཛུགས་དེ་ག་རེ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཅིག་ཕེབས་ཐུབ་ཡག་གི་དངོས་གནས་ཀྱི་ནུས་པ་སྟོན་མཁན་དེ་འདི་ཚོ་ཡིན་པ་དེ་སྤོབས་པ་ཆེན་པོའི་ཐོག་ནས་བྱེད་ཆོག་གི་རེད། སང་ཉིན་རྒྱ་མི་གཞུང་ཚབ་ལ་ངོ་རྒོལ་བྱེད་ག་འགྲོ་གི་ཡོད་ན་ཁྱེད་རང་ཚོ་དམག་དར་ཁྲ་ལ་མི་ཁུར་ནས་འགྲོ་ཆོག་གི་རེད། སུ་གཅིག་ལ་སྤོབས་པ་ཞུམ་དགོས་མ་རེད། ད་འདི་ཚོ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོང་དུས་ལམ་ཁ་ནས་གདན་འདྲེན་ཞུས་ཡོང་དུས་ཀྱི་སྐུ་པར་རེད་དེ། རྒྱལ་བ་རིན་པོ་ཆེ་མདུན་ལ་བཞུགས་འདུག་ཨ། ད་དེ་ཚོ་ཚང་མ་ཆུ་བཞི་སྒང་དྲུག་གི་དམག་མི་རེད། ད་ད་ལྟ་ང་ཚོ་དེ་ལ་དམིགས་བསལ་གྱི་ཞུ་གཏོང་ཡ་གལ་མེད་དེ། དམག་མི་དེ་ཚོ་སུ་སུ་ཡིན་པ། གཡས་ལ་སུ་ཡོད་པ། གཡོན་ལ་སུ་ཡོད་པ་ཚང་མ་གི་མིང་དང་བཅས་པ་ཡོད་རེད་བ། ད་འདི་གི་དེ་དེང་སང་གི་ལོ་རྒྱུས་ནང་ལ་དཔང་རྟགས་གསལ་པོ་བྱས་ནས་ཆགས་ཀྱི་ཡོད་རེད་དེ། ཆིབས་པ་རྟ་ཞོན་ནས་དེ་གདན་འདྲེན་ཞུས་ཡོང་དོ། འོ་དེ་གི་དེ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ད་ངས་གྲ་སྒྲིག་བྱེད་ཕྱོགས་དེ་དེ་རེད། ད་ངས་མདོ་དོན་མདོར་བསྡུས་ནས་སྙིང་དོན་ཅིག་བཤད་གི་ཡིན། དེ་ཕྱོགས་ལ་ཡང་ང་ཚོ་སྤུ་གུ་གི་དུས་ཚོད་དེ་བཟུང་ན་མི་ཆེན་པོ་དེ་ཚོ་གི་ཡང་ཅིག་དྲི་བ་འདྲ་བོ་དྲིས་ཡ་ན་ང་ཚོ་དུས་ཚོད་ཏིག་ཙམ་ཡོད་ན་བྱེད་གི་ཡིན་རེད་བ། ད་དོན་དག་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ལས་ཡ་དེ་རྒྱ་མི་ལ་ངོ་རྒོལ་རྒྱག་ཡག་གི་ཆེད་དུ་1958ཟླ་བ་6པའི་ཚེས་པ་16ནས་བཙུགས་ནས། ཨ་ནི་དམག་དར་དེ་བཟོས་པ་རེད། དར་ཆ་དེ་བོད་ནང་ལ་བཟོས་ནས་ཨ་ནི་དམག་འཛིང་ཡག་དང་དེ་ཚོ་གི་ཆེད་དུ་བཟོས་པ་རེད། གྲི་གཉིས་ཡོད་རེད། དེ་ཚོ་མཚོན་ཆ་གི་རྟགས་བྱས། མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཉི་མ་ལྷ་ས་ནས་བཟུང་སྟེ་རྒྱ་གར་གྱི་ས་མཚམས་ལ་ཕེབས་པའི་བར་དུ་ཆུ་བཞི་སྒང་དྲུག་གི་དམག་མི་གིས་གདན་འདྲེན་ཞུས་ནས་འདུག་བྱས་ནས་ཡོང་པ་ཡིན་དུས། ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ལབ་འོ་ན་འདྲ། ཆུ་སྒང་ལབ་འོ་ན་འདྲ། ག་རེ་ལབ་ན་ནང་དོན་དེ་རེད། ཁྱེད་རང་ཚོ་ཡང་དེ་ཚོ་གི་ཕ་རབས་བུ་རྒྱུད། དེ་ཚོ་ནང་ལ་ཞབས་ཕྱི་བྱེད་མཁན་དེ་ཚོ་མཉམ་དུ་གོ་སྐབས་རག་པ་དེ་ཁྱེད་རང་ཚོ་སྐལ་པ་བཟང་པོ་རེད། ཁྱེད་རང་ཚོ་ད་ལྟ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད། ཧྥ་རན་སི་ལ་བསྡད་ཡོད། ཧྥ་རན་སི་སྟོབས་ཆེན་རྒྱལ་ཁབ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཀྱི་ལོ་རྒྱུས་ལ་བལྟས་ན་དཀའ་ལས་ག་ཚད་བརྒྱབ་འདུག་ངོ་མ། ཕ་ཡོད་ཨ། དེ་ཕ་སི་ཐན་འགྲེམས་སྟོན་ཁང་གི་ས་འོག་ལ་མི་མགོ་ག་ཚད་འདུག་འདུག་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལ་བལྟས་ནས་ཨ་ནི་ང་ཚོ་བོད་རྒྱལ་ཁབ་མི་རིགས་ཆེད་དུ་ཆུ་བཞི་སྒང་དྲུག་གི་དཔའ་བོ་དེ་ཚོ་གི་དམག་རྒྱབ་དུས་རྒྱ་མི་གི་དམག་མི་ག་ཚད་བསད་ཡོད་རེད། དེ་ཕྱོགས་ལ་བོད་མི་2200000ལ་ཡོད་རེད། 2200000ཟེར་དུས་ཚེ་སྲོག་ཤོར་ཡོད་རེད། དེ་ཚོ་འགྲོ་བ་ཡིན་ན་ཨ་འདྲའི་ལབ་དུས་ཨ་ལས་ང་ཚོ་མི་དེ་ཚོ་འདི་འདྲ་བསད་ཡོད་རེད་བསམ་བསམ། ཁྱེད་རང་ཚོ་ད་ལྟ་རང་དབང་ཅན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད་དེ། བོད་པ་བཙན་བྱོལ་བ་ཅིག་རེད། བོད་པ་བཙན་བྱོལ་བ་ཡིན་པའི་ནང་ནས་ད་དེ་རིང་ང་ཚོ་གི་སྐབས་སུ་བབས་པའི་སྐད་ཆ་བཤད་ས་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་བྱས་ཡོད་རེད། ང་ཚོ་སྐད་ཆ་བཤད་ཡ་དེ་སྐབས་དུས་ག་བ་ཡིན་ན་དེ་བཤད་དགོས་དུས། ཁྱེད་རང་ཚོ་ཆུ་སྒང་ཟློས་གར་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་ཕ་མེས་ཡང་མེས་ཕ་རབས་བུ་རྒྱུད་དེ་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བསྟན་སྲུང་དྭང་བླངས་དམག་ལ་དང་། བསྟན་སྲུང་དྭང་བླངས་དམག་ཚོས་བོད་ཀྱི་བསྟན་པ་སྲུང་བའི་ཆེད་དུ་ཨ་ནི་དམག་མི་དེ་ཚོ་ཚང་མ་སོ་སོ་དྭང་བླངས་བྱས་ནས་ཡོང་རྒྱུ་རེད་ལ། ཤོག་ལབ་ནས་ཁྲལ་རྒྱུག་རྒྱུ་མ་རེད། དམག་བསྡུ་རྒྱུ་མ་རེད། དེ་ཚོ་ཡུ་ཀེ་རེན་དང་ར་ཤི་ཡ་དེ་ཚོ་དམག་འཛིང་གི་འདུག་འཛིང་དུས་ཤོག་ལབ་གི་འདུག་དམག་ཁྲལ་རྒྱག་གི་འདུག་མི་ཚང་མ་བྲོས་འགྲོ་གི་འདུག་ཕྱི་ལོགས་ལ། དེ་འདྲ་མ་རེད། ད་སོ་སོ་ཁས་བླངས་ནང་མི་བུ་ཕྲུག་སྤུན་ཀྱག་ཚང་མ་ནང་ལ་བཞག་ནས་འདུག་བྱས་ནས་ཡོང་རྒྱུ་རེད། ཨོ་དེ་ཡིན་དུས་ཨ་ནི་དེ་ཚོ་གི་ལོ་རྒྱུས་དེ་མ་བརྗེད་པ་བྱེད་དགོས་རེད། ཨ་ནི་ཆུ་སྒང་ལབ་ན་ཆུ་བཞི་སྒང་དྲུག་ལབ་ན་དོན་དག་ཆུ་བཞི་སྒང་དྲུག་ཆུ་བཞི་དང་སྒང་དྲུག་ལབ་ད་ད་ཅི་ལབ་ཡ་དེ་དོན་དག་ས་ཆ་གི་ཆགས་སྟངས་རེད། ཆུ་བཞི་འདུག་སྒང་དེ་གི་ས་ཆ་གཡས་གཡོན་དེ་ཚང་མ་ལ་གོ་དགོས་པ་རེད། ཨ་ནི་ད་ལྟའི་ངོ་བོ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆུ་བཞི་སྒང་དྲུག་དེ་མདོ་སྟོད་མདོ་སྨད་དབུས་གཙང་ནང་ནས་མདོ་སྟོད་ཆོལ་ཁའི་ངོ་བོའི་ཐོག་ལ་བསྡད་ཡོད་རེད། སྔོན་མ་དམག་ནང་ལ་ཆོལ་ཁ་གསུམ་ཀ་གི་དམག་མི་ཡོད་རེད། ཨོ་ད་དེ་འདྲ་ཅིག་ཡིན། ད་གོ་བརྡ་འཕྲོད་ཡོད་ན་འདྲ་མེད། ཨོ་དུས་ཚོད་འགྲོ་ཡ་འདྲ་ཅིག་བྱས་ཡག་སོང་ཨ། ཐུགས་རྗེ་གནང་། ནི་མི་མང་རྣམ་པ་ཚོ་དྲི་བ་ཡོད་ན་བཏང་རོགས་བྱས། ད་ནང་ང་ཚོ་སྐར་མ་20་རྩ་གྲངས་འདུག་ཨ་ནི་ཕྱག་ཡར་བརྐྱང་རོགས་བྱས། གལ་སྲིད་དྲི་བ་བཏང་མཁན་ཡོད་ན། འདུག་པས། ཚང་མར་བཀྲ་ཤིས་བདེ་ལེགས། ལྷག་ཏུ་དེ་རིང་བོད་མི་མང་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ལ་དམིགས་བསལ་དྲི་བ་ཞུ་ཡ་སྐལ་མེད། དེ་རིང་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་བྱ་ག་ཡོང་བ་ཡིན། དེ་འདྲ་ཡིན་དུས་དེ་རིང་ཚོགས་ཁང་དེའི་ནང་ལ་ཕལ་ཆེར་ཧྥ་རན་སི་ན་ཚོགས་ཁང་འདི་འདི་འདྲ་བོ་མི་མང་པོ་འཛོམས་ཐུབ་པ་བྱས་དང་དཀའ་ལས་འདི་འདྲ་བོ་བྱས། ཡག་པོ་བྱས། ཕལ་ཆེར་ཚོགས་ཁང་དེ་ལ་ཐེངས་དང་པོ་རེད་ཀྱི་རེད། ཕལ་ཆེར་ལོ་རྒྱུས་རེད་ཟེར་ན་མི་ཆོག་གི་མི་འདུག་དེ་འདྲ་ཡིན་དུས་རྣམ་པ་གཉིས་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། ལྷག་ཏུ་དེ་རིང་སྐུ་ངོ་མཆོག་འདི་ར་ན་ཕེབས་ཐུབ་པ་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་གཅིག་དང་། ད་ལྟའི་ད་ག་རེ་ཞུ་གི་རེད། གཡོ་སྒྱུ་དང་རྫུན་རྩུབ་ཀྱིས་ཁེངས་པའི་ཞྭ་ནག་དེ་ཕུད་ཀྱི་དེ་རིང་དཀར་པོ་དུང་ལྟར་ས་གནས་འདི་ཕེབས་ཐུབ་པ་ལ་སྙིང་ཐག་པ་ལ་བཀའ་དྲིན་ཆེ་ཞུ་བ་གཅིག་དང་སེམས་པ་གཏིང་ནས་དགའ་ཡོད་ཟེར་ཞུ་རྒྱུ་ཡིན། ལྷག་ཏུ་སྐུ་ངོ་མཆོག་གིས་ལོ་ངོ་དུ་མའི་རིང་ལ་ཡ། ཐོག་མའི་སྐུ་ལ་ངོ་དགའ་དང་སྤྲེལ་ལད་མེད་པའི་ཐོག་ནས་དོན་པའི་གཏམ་གྱི་འདབ་མའི་རྩེ་ནས་བདེན་པའི་འོད་ཀྱི་གནས་ལུགས་འཁྲུངས་ཡོད་ལ། རིགས་ཞེན་ལྷག་བསམ་དཀར་པོའི་བརྗོད་ཚིག་རེ་རེའི་ནང་ལ། བོད་མི་རིགས་ཀྱི་བདེ་སྡུག་དང་རེ་བ་རེ་རེ་གནས་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ཁམས་སྐད་དང་རྫུན་གཏམ་གྱིས་གྲུབ་པའི་ཁུངས་ནག་གི་སྤྱི་ཚོགས་འདིའི་ཁྲོད་དུ་མགོ་བོ་ཡར་ལ་བཀྱགས་པའི་དྲང་བདེན་གྱི་ཕོ་རྒོད་ཚོ། ད་དུང་ཡང་མ་འོངས་ལོ་འདིའི་ནང་ན་དགྲ་ཆགས་ཀྱི་ལུང་ཚིག་གི་ལམ་བུ་ཇི་ལྟར་བརྒྱུད་དགོས་རུང་སྔར་གྱི་མདུན་ནས་མདུན་དུ་བསྐྱོད་དང་བདེན་པའི་ཉི་མ་སེར་པོ་དེ་ཆུ་སྤྲིན་ནག་པོའི་ནང་ཡང་སྒྲིབ་མི་སྲིད་པའི་ལོ་རྒྱུས་ཡོད་ཟེར་ནས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བོད་རྒྱལ་ལོ། བདེན་པ་རྒྱལ་ལོ། ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། མེད་ཅིག་ཡོད་རེད། ཅི་ན་ཡོད་པ། དང་པོ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཉིས་པ་ནི་ང་ན་ད་ང་རང་དྲི་བ་གང་ཡིན་ན་ད་རང་གི་སོང་བ་ན་བཤད་ནི་ད་སྡོད་སྐབས་ཆུ་བཞི་སྒང་དྲུག་ནི་དེ་དང་བླངས་དམག་གི་སྒྲིག་འཛུགས་ནི་དམག་མི་དེ་ཚོ་ནི་ད་རྒྱ་མི་དེ་ཚོ་ལ་དམག་བརྒྱབ། ཨ་ནི་གོང་ས་མཆོག་ནི་ད་བོད་ནས་རྒྱ་གར་བར་ད་གདན་འདྲེན་ཞུས་ཤིག་ར། ཨ་ནི་ང་དེ་ཚོ་དཔེ་གལ་ཆེན་པོ་ཡིན་ཙང་ནི་ང་རང་བསམ་ཚུལ་ཡིན་ན་ནི་རྒྱ་གར་ད་སློབ་གྲྭ་ནང་ཡོད་ར། སློབ་གྲྭ་ནང་བོད་ཡིག་སློབ་ཚན་དང་དེ་ཚོ་ནང་ལོགས་ལ་ནི་ལོ་རྒྱུས་དེ་ཚོ་ནི་དགེ་རྒན་དེ་ཚོ་ག་ནས་སློབ་ཕྲུག་དེ་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ནས་ད་ང་ཚོ་དཔེ་ཆ་ཤེས་ན་ད་གོང་ས་མཆོག་ནི་བོད་ནས་རྒྱ་གར་ལ་ཕེབས་དུས་པ་ལ་ཉི་མ་གཅིག་ཧོབ་ཏུ་མེད་རུ་སླེབས་ཡོད་མ་ར། དེ་ཚོ་ག་འདྲས་བྱུང་ཡོད་ད་དེ་ཚོ་ཚང་མ་ལོ་གཞོན་ཤོས་དེ་ཚོ་ད་ང་ཚོ་ནང་བཞིན་ལ་ནི། ག་འདྲས་ད་བོད་ཀྱི་ལོ་རྒྱུས་དེ་ཚང་མ་གཙང་མ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ན་ང་རང་རྒྱ་གར་ཡོད་དུས་སྐབས་ལ་ནི་བོད་ཡིག་སློབ་ཚན་དང་དེ་ཚོ་ག་རེ་ཐོག་ཡིན་ནའི་བོད་པའི་གི་ལོ་རྒྱུས་ཐོག་སླེབས་དུས་སྐབས་ལ་ནི་ཆུ་བཞི་སྒང་དྲུག་ལ་ཡི་ཚིག་ལ་ད་དྲང་པོ་བཤད་ཚང་ཡོད་མེད་ར། ཨ་ནི་ད་དེང་སང་ང་ཧྥ་རན་སི་སླེབས་དུས་སྐབས་ལ་ནི་ང་ད་ཆུ་བཞི་སྒང་དྲུག་གི་དེ་ང་དགེ་རྒན་ཞིག་ཨ་ནི་འོང་དེ་སྐབས་ལ་ནི་ཕྲུ་གུ་གཞོན་ཤོས་ང་ནང་བཞིན་མང་པོ་ཞིག་ཡོད་རེད་ར། དང་ཤོས་ཁོང་ཚོ་གཟིགས་དུས་སྐབས་ལ་ཆུ་བཞི་སྒང་དྲུག་ག་རེ་ཡིན་ན་ད་ཆུ་བཞི་སྒང་དྲུག་ཨོ་ང་ཧ་གོ་མེད་ལབ་ཡི་འདུག་ར། འོ་འདི་ད་ཕ་མ་བསླབ་བྱ་ཡི་གལ་ཆེན་པོ་འདུག་ནི། ད་མེད་རྡོག་རྡོག་ག་རེ་ཡིན་ན་རྡོག་རྡོག་ག་རེ་ལབ་ཡིན་ན་ནི་ང་ཚོ་ད་སློབ་ཕྲུག་དང་གཞོན་ཤོས་དེ་ཚོ་ལ་ནི་ཆུ་བཞི་སྒང་དྲུག་གི་ད་ག་ལབ་རེད། ལོ་རྒྱུས་དེ་ལས་གལ་ཆེན་པོ་ཟེར་ནི་འདུག་སྡོད་ཁ་སོ་སོ་གི་ད་ཁམས་པ་གཅིག་པུ་ཆགས་མ་ཟད་བོད་པ་ཡིན་གྱི་ཙམ་གྱི་འདི་ལོ་རྒྱུས་དེ་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་ཞུ་ཡིན། ཐུགས་རྗེ་གནང་། དེ་རེད། ད་དོན་ངོ་མ་དེ་དེ་རེད། ཡིན་ན་ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཅིག་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་བསྡད་འདུག་ཡིན་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཉི་མ་གཅིག་ལ་ང་ཚོ་བདེན་པ་ལ་གཡོལ་ནས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ཨང་ཁོ་རིམ་པ་བཞིན་དུ་ཡང་སྐོར་ར་འཁོར་སྟངས་ཅིག་གི་ཐོག་ནས་ལབ་ཡོང་གི་རེད་དྲན་གྱི་འདུག་འདི་རྩ་བ་ཉིད་ནས་སུབ་བཏང་ཡ་ཡོད་མ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་སུབ་ལ་འགྲིག་གི་མ་རེད། ཟུབ་ཏུ་མེད་པ་རེད། ད་ལྟ་ད་ཡོད་མ་རེད། ལོ་རྒྱུས་ནང་ལ་སྔོན་མ་ཤེས་རིག་ལས་ཁུངས་དེ་ཚོ་ཕ་ཡུལ་གྱི་བང་མཛོད་ལ་བ་གཅིག་ནང་ལ་སྒྲུང་ཐུང་ཐུང་ཅིག་ཆུ་བཞི་སྒང་དྲུག་ལབ་ཡ་ཅིག་འདུག་ཡིན་ན་དེ་ཅིག་ད་དེ་འདྲའི་འགྲོ་གི་རེད། དངོས་གནས་ཀྱི་དམག་འཛིང་ས་དང་གནས་སྟངས་དེ་ཚོ་ཁ་གསལ་པོ་ཞིག་ཡོད་མ་རེད། ཡང་བསྐྱར་དྲི་བ་བཏང་མཁན་ཡོད་པས། སྐུ་ངོ་རྣམ་པ་གཉིས་ལ་འདི་ཕུལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཞུ་ཡིན། དྲི་བ་ལ་ན་སེམས་ལ་དོགས་པ་འགྲོ་དྲི་བ་གཉིས་འགྲོ་ཆགས་འདུག་ག་དང་པོ་དེ་ལ་ད་ལྟ་ང་ཚོ་ཆུ་སྒང་གི་ད་དམག་དཔོན་དང་པོ་ཨ་འབྲུག་མགོན་པོ་བཀྲ་ཤིས་ཆགས་བསྡད་པ། ཨ་འབྲུག་ད་ལྟ་1974་ཏག་ཏག་ཕ་གི་ལ་ད་ལྷོ་ཁ་དམག་མ་ད་dissolve མ་ཆགས་བར་དུ་དམག་དཔོན་འགྲོ་བྱེད་རོགས། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་ལ་དམག་དཔོན་ད་གཉིས་པ་གསུམ་པ་ཆགས་ཡོད་རེད། ཁོང་ཚོ་ད་ག་རང་ལ་ཁ་ཅིག་ད་ཡང་འདི་སྔོན་ལ་ཅིག་ཁ་ཤས་ཀྱི་ཆགས་ཡོད་རེད། ཁ་ཤས་ཀྱི་འདི་རེད་ལབ་བྱེད་རོགས། འོ་ད་ལྟ་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་ལ་ཨ་ནི་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་གོ་གནས་དེ་ད་ལྟ་མི་སུ་སུ་ལ་རག་ཡོད་རེད། གཅིག་འདི་བྱེད་རོགས། ཨ་ནི་གཉིས་པ་དེ་ལ་ཨ་ནི་ད་སྤྱིར་བཏང་གི་རྒྱལ་ཁབ་ཚང་མ་ལ་སོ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 ་གི་རྒྱལ་རབས་ལོ་རྒྱུས་ཤེས་དང་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ། ཨ་ནི་རྒྱལ་རབས་དེ་ཤེས་པ་རེད་ཅེ་ན་སོ་སོ་གི་ལུང་པ་གི་རྒྱལ་རབས་ནང་ལོགས་ལ་སོ་སོ་གི་དཔའ་བོ་ད་ལུང་པ་གི་དོན་དག་ལ་ད་ཅིག་རང་བཙན་དོན་དག་ལ་སོ་སོ་གི་སྲོག་བློས་གཏོང་མཁན་ད་ཧྥ་རན་སི་གི་རྒྱལ་རབས་ཡིན་ན་རེད། ང་ཚོ་རྒྱ་གར་གི་རྒྱལ་རབས་ཡིན་ན་རེད། རྒྱ་མི་ཁོ་རང་རྒྱལ་རབས་ཡིན་ན་རེད། ད་བོད་པ་རྒྱལ་རབས་ནང་ལོགས་ལ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་སྤུ་གུ་ལ་དྲི་བ་དྲིས་པ་རེད་ཅེ་ན་རང་ཚོ་ཡིན་ད་བོད་པ་རྒྱལ་རབས་བཤད་ན་ཤེས་ཡ་ཡོད་མ་རེད། དངོས་གནས་རེད། ཨ་འདི་ད་ལྟ་བུ་མོ་མོ་རང་གིས་དྲི་བ་དྲིས་པ་ལ་ཤེས་རེད། ཁག་ཡོད་མ་རེད། ད་ཅིག་སློབ་གྲྭ་ལ་ཅིག་འདི་མ་ལབ་ཁོ་ཚོ་ཧ་གོ་མ་རེད། ད་ཡིན་ནའི་ཧ་གོ་མཁན་ཅིག་ཕ་མ་ཅིག་གིས་ད་ཧ་གོ་མཁན་ཅིག་ཕ་མ་ཅིག་གིས་ད་སྤུ་གུ་ལ་འགྲེལ་བཤད་རྒྱག་དུས་ག་ལ་ད་ཆུ་ཤུར་སྒང་དྲུག་གི་རེད་ད། རྒན་གྱིས་གསུངས་པ་རེད་ད་གསུངས་པ་ནང་བཞིན་རེད། དཀའ་ལས་མང་པོ་རྒྱག་བྱས་སོ་སོ་གིས་ད་ཅིག་ནང་མི་ཁྱིམ་མི་སྤུ་གུ་བློས་བཏང་བྱས་དང་བླངས་ཀྱི་ཚུལ་དུ་ད་ཕ་གི་ལ་ད་རྒྱལ་ཁབ་ཀྱི་དོན་དག་ལ་ད་རྒྱལ་ཁབ་དང་ནི་ད་ཆོས་ཀྱི་དོན་དག་ལ་ད་ཅིག་སོ་སོ་གིས་ད་རང་སྲོག་ཕར་བློས་བཏང་བ་རེད་ཤག་ད་ཕར་འགྲོ་ཡོད་རེད། འདི་ནང་བཞིན་ད་འདི་ག་རེ། འདི་ག་ཨ་འབྲུག་མགོན་པོ་བཀྲ་ཤིས་གྲོངས་དུས་ག་ལ་ད་ཅིག་སྔོན་མ་གོ་ཡ་ལ་མེ་མདའ་15་16་མདེའུ་མེ་མདའ་15་16་གི་མདེའུ་ཁྱེར་བྱས་ཨ་ནི་ཅིག་ག་ལ་བ་རེད་ད། གཤག་བཅོས་བཏང་དུས་ག་ལ་ད་མདེའུ་གཤག་བཅོས་བཏང་དུས་ག་ལ་མདེའུ་ཚང་མ་བཏོན་མ་ཐུབ་པ་བྱས་མདེའུ་གཉིས་གསུམ་ཅིག་གཟུགས་པོ་ནང་ལྷག་བྱས་ཨ་ནི་ཅིག་གྲོངས་རེད་རེད་ཅིག་ད་ཅིག་འདི་གོང་གི་ར་དེ་འདི་དངོས་གནས་རེད་ག་ཅི་རེད་ཡོང་ཅིག་ཧ་གོ་འགྲོ་ཞིག་འོ་དེ་ཞིག་བོད་ནང་ལ་མདོ་ཁམས་ཆུ་སྒང་དྲུག་བསྟན་སྲུང་དང་བླངས་དམག་ཐོག་མར་བཙུགས་ནས་ཨ་ནི་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་གནང་ནས་བཟུང་སྟེ་མཐའ་མ་བཙན་བྱོལ་ནང་ལ་ད་ཅི་ཞུ་བ་ནང་བཞིན་1959་ལོ་བཙན་བྱོལ་ལ་འབྱོར་ནས་རྒྱ་གར་གྱི་ས་མཚམས་ནས་ཨ་ནི་ང་ཚོ་གི་ཐ་ན་མཚོན་ཆ་གང་ཡང་འཁུར་ཡ་མེད་པ་དེ་འདྲའི་ཐོག་ནས་མར་ཞུ་ཡོང་ཐུབ་དུས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ད་དམག་གི་སྒྲིག་འཛུགས་ལབ་ཡ་དེ་རང་མེད་པ་ཆགས་རེད། ཆུ་སྒང་དྲུག་གི་ཐོག་ལ་ཅིག་ཚོགས་གཙོ་དང་ཚོགས་གཞོན་དང་ད་དེ་ཚོ་ཡོད་ལ་མེད་ལ་གི་ཅིག་གནས་སྟངས་མང་པོ་ཅིག་བྱས་ནས་ད་མཐའ་མ་དེ་ལ་མཐའ་མ་ས་ད་1994་ལོ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་རེད། ཡིན་ན་དེ་སྔོན་ལ་1992་ནས་དུས་བཅད་བྱས་ནས་སོང་ད་ད་ལྟ་ཚོགས་གཙོ་རིམ་པ་དང་དེ་ནི་ཐ་སྙད་བཏགས་ཡོད་རེད་མ་གཏོགས་ཀྱི་མགོན་པོ་བཀྲ་ཤིས་གོ་གནས་རང་གི་དམག་དཔོན་འདི་རེད་ལབ་དེ་སུ་ལ་ཡོད་མ་རེད། གཉིས་པ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་གྲོངས་པའི་གནས་སྐབས་སུ་ད་མདེའུ་ལྷག་ཡོད་རེད་ལབ་ཡ་ད་དེ་ཚོ་མང་པོ་ཅིག་ཡོད་རེད་ཟེར་གྱི་འདུག་ཡིན་ན་ངས་ཞིབ་ཕྲ་ཅིག་ཤེས་ཀྱི་མེད། སྤྱིར་བཏང་ཨ་འབྲུག་མགོན་པོ་བཀྲ་ཤིས་ལ་རྨས་སྐྱོན་ཤུགས་ཆེན་པོ་ཕོག་རེད། བོད་ནས་རྨས་སྐྱོན་ཕོག་རེད་དེ་ཚེ་སྲོག་ཤོར་ཡོད་མ་རེད། ཨ་ནི་དེ་འདྲ་བྱས་ནས་ཅིག་མི་གཞན་པ་ཅིག་ལ་དེ་འདྲ་གི་དམག་བརྒྱབ་ནས་མདེའུ་ཕོག་ནས་རྨས་སྐྱོན་ཕོག་སྟངས་ནང་བཞིན་བྱས་ན་ཕལ་ཆེར་ཚེ་སྲོག་འགྲོ་འགྲོ་ཡ་རང་རེད། ད་ང་ཚོ་བོད་པ་གི་བརྩི་སྟངས་བཅས་ཀྱི་ཐོག་ནས་དཔའ་བོ་དཔའ་རྒོད་སོ་སོ་ལ་དཔེ་དེ་དཔའ་སྙིང་སྟོབས་ཆེན་པོ་ཡོད་པ་ཡིན་ན་གྲི་བརྒྱབ་ན་ཤི་མ་ཐུབ་མཁན་ཟེར་བཟོ་འདྲ་ཁ་ཤས་ལ་ད་སྡར་མ་ལབ་ཡ་རེད་ཅེས་ལབ་འདུག་རེད། དེ་མིན་ལ་ཐུག་བྱས་ན་ད་སོ་སོ་གཅིག་ནི་ཕ་གི་མཚོན་ཆ་དེ་གི་གནས་ཀྱི་བར་དེ་གཉིས་ནི་སོ་སོ་གི་དབང་ཐང་དང་ནུས་པ་དང་སྤོབས་པ་གི་མ་འདང་ནས་གྲོངས་འགྲོ་ཡ་དེ་འདྲ་ཡོང་གི་བར་དེ་འདྲ་ལ་བལྟས་པ་ཡིན་ན་དེ་ཡིན་དུས་ཨ་ནི་ཁོ་མདེའུ་བཏོན་པ་དེ་གོ་མྱོང་དེ་ཡིན་ན་གྲངས་ཀ་དང་དེ་འདྲ་ངས་ག་ཤེས་ཀྱི་མེད། ཨ་ནི་ད་ལྟ་ལོ་རྒྱུས་དང་རྒྱལ་རབས་ལོ་རྒྱུས་ཟེར་མཁན་དེ་རེད། རྒྱལ་རབས་ལོ་རྒྱུས་ནང་ལ། ཨ་ནི་ད་དེང་སང་ང་ཚོ་བོད་པའི་ནང་ལ་རྒྱལ་རབས་ལོ་རྒྱུས་དང་པོ་འབྲི་མཁན་ཁོ་རང་ཡོད་མ་རེད། འབྲི་མཁན་མེད་པའི་གནས་སྟངས་དེ་ཨ་ནི་ད་རྒྱ་མི་དང་འབྲེལ་བ་བྱེད་ཡ་དང་དེ་འདྲ་གི་གནས་སྟངས་དང་མང་པོ་ཅིག་བཤད་བསྡད་དུས་དེ་རེད། ཨ་ནི་བཤད་སྟངས་དེ་མཁས་པ་ཡིན་ཟེར་མཁན་དེ་ཚོ་གི་ཤེས་དགོས་རེད། སྔོན་མ་ང་ཚོ་ལོ་རྒྱུས་གལ་ཆེན་པོ་སྒྲུབ་དགོས་ན་མང་ཆེ་བ་ཚང་མ་བླ་མ་དེ་ཚོ་གི་ལོ་རྒྱུས་བླ་མ་གི་རྣམ་ཐར་ནང་ནས་རག་གི་རེད། ལོ་རྒྱུས་མང་ཆེ་བ། དེ་ཚོ་ནང་ལ་ཆབ་སྲིད་དང་འབྲེལ་བའི་ལོ་རྒྱུས་ཤུགས་ཆེན་པོ་ཞེ་དྲག་ཐོན་གྱི་མེད། ད་དེང་སང་བོད་རིག་པའི་མཁས་པ་ཡིན་ཟེར་ནས་བཤད་མཁན་ད་དཔེ་མང་པོ་ཡོད་རེད། སྔོན་མའི་བླ་མའི་རྣམ་ཐར་རེད་ཤག་ཟེར་གྱི་ཡོད་རེད་དེ། ཡིན་ན་ད་ལྟ་ལོ་རྒྱུས་དངོས་གནས་ཀྱི་ཐད་ཀར་འབྲི་མཁན་དཔེ་དཀོན་པོ་རེད། ད་རྒྱལ་ཁབ་ཀྱི་སྲིད་དོན་རྒྱལ་རབས་འདྲ་བོ་དེའི་བྱུང་བ་སྔོན་གྱི་ད་1959་སྔོན་གྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། སྲིད་དོན་རྒྱལ་རབས་ངོ་མ་དེ། ཨ་ནི་གཞན་པ་དེ་ཚང་མ་ང་རང་ཚོ་མི་སོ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 ་གི་བྲིས་བཞག་རྒྱུ་གི་ལོ་རྒྱུས་མི་རབས་རྒན་པ་དེ་ཚོ་གི་བྲིས་རྒྱུ། ད་མི་སོ་སོ་གི་མཐོང་སྣང་རེ་རེ་ཡང་མ་འདྲ་བ་མ་གཏོགས་ཀྱི་གཞུང་རང་གི་གོ་སྒྲིག་བྱས་ནས་རྒྱལ་རབས་འདྲ་བོ་དེ་ནི་གས་བྲིས་ཀྱི་མི་འདུག་ཨ། ད་དེ་སྒང་ལ་ལོ་རྒྱུས་འབྲི་མཁན་ཆོལ་ཁ་གསུམ་གྱི་ལོ་རྒྱུས་འབྲི་མཁན་དང་དེ་ཚོ་གོ་སྒྲིག་ད་མང་པོ་རིམ་པ་བྱས་རེད། བོད་དཔེ་མཛོད་ཁང་དགའ་ལྡན་ཕོ་བྲང་ཡིག་ཚང་དེ་ཚོ་གི་གོ་སྒྲིག་རིམ་པ་ཅིག་བྱས་རེད་དེ། དངོས་གནས་ཀྱི་དམག་གི་ལོ་རྒྱུས་དང་དེ་ནི་ད་ལྟ་བར་དུ་ཐོན་ཡ་མེད་རེད། ད་དེ་ད་ཅི་ཁོང་གིས་གསུངས་པ་དང་ཁྱེད་ཀྱིས་གསུངས་པ་དང་གི་ང་ཚོ་གི་ངོས་ནས་ཡང་ བསམ་བློ་དེ་འདྲ་བཏང་གི་ཡོད་རེད། དེ་ཡིན་ན་དེ་འཆར་གཞི་དེ་ཏག་ཏག་དེ་ད་ལྟ་བར་དུ་བསྐང་ཐུབ་མི་འདུག་དེ་བསྐང་མ་ཐུབ་དུས་ད་ད་ལྟ་རང་འདི་འདྲ་བྱེད་ཐུབ་ཀྱི་རེད་ལབ་ཡ་ལམ་ཁ་རུ་སྐད་ཡོད་མ་རེད། ངས་སྤྱིར་བཏང་ནས་ད་ང་ཚོ་ད་མདོ་ཁམས་ཆུ་སྒང་འདི་ནང་གི་ག་ཚོད་མ་ཚ་རེད། ད་རེས་ན་ཐོག་ནས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་རྡ་ས་གི་ཀོ་ལེ་ནང་མི་འདུག་ནི་ག་ཚོད་ཡོད་རེད། དྲི་བ་གཅིག་ཡིན། ང་རང་གོ་ཐོས་ལ་ནི་རྡ་ས་གི་ས་གནས་དེ་རང་ཡིན། ནི་ཨ་ནི་མགོན་པོ་བཀྲ་ཤིས་དེ་ནི་རྒན་ཤེས་མང་པོ་མི་རེད་ཟེར། ད་ང་རང་གོ་ཐོས་བྱས་ན་དེ་མི་དེ་མི་རེད་བསམ་གྱི་རེད། ནི་དེ་ལ་ལྷག་ཡོད་རེད་ཟེར་དེ་དྲི་བ་ཡིན། དེ་བྱས་ན། དེ་ད་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་ལོ་རྒྱུས་དང་ཡིག་ཆ་ནང་ལ་ཡོད་རྒྱུ་ང་ཚོ་ཁམས་ཕྱོགས་ནས་ལབ་ན་འདྲ་ཨ་འབྲུག་མགོན་པོ་བཀྲ་ཤིས་མ་གཏོགས་གང་ཡང་ཡོད་མ་རེད། ན་རྒན་ཡེ་ཤེས་འབའ་བ་རྒན་ཡེ་ཤེས། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕྱག་རོགས་གྲས་ལ་ཡོད་རེད་ངོ་མ། མཇུག་ལ་བློ་སྒྲིག་འཛུགས་བཙུགས་པའི་གནས་སྐབས་སུ་འགན་མང་པོ་འཁུར་ཡོད་རེད། མཐའ་མ་དེ་ལ་བོད་གཞུང་གི་བཀའ་བློན་དང་དེ་འདྲའི་ལས་རོགས་དང་དེ་འདྲའི་གོ་གནས་སྤྲད་ཀྱི་ཡིན་ཟེར་ཡ་ད་དེ་འདྲའི་གི་གནས་ཚུལ་བྱུང་རེད་མ་གཏོགས་གི་རྫ་ས་གི་ལོ་རྒྱུས་རང་སྤྲད་པའི་གི་གནས་སྟངས་དེ་ངས་གང་ཤེས་ཀྱི་མེད། ད་ལྟ་ཡོངས་གྲགས་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་གཅིག་པུ་ཟེར་ནས་འོ་དེ་འདྲ་བྱས་ནས་ལབ་བསྡད་ཀྱི་རེད། འབོད་སྐུལ་ཞུས་ན་བསམ་སོང་ལ། ཅེས་དྲི་བ་དྲིས་ལན་ཟེར་གྱི་མེད། ད་ད་ལྟ་སྤྱི་འཐུས་རྣམ་པ་གཉིས་དེ་ཕེབས་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཉན་པ་ཡིན་ན། ངས་གཅིག་གིས་སྤྱི་འཐུས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་མི་45ནང་ནས་གཅིག་སྤྱི་འཐུས་རྒན་གྲས་ཅིག་དང་ཨ་ནི་ཁོ་རང་ཉམས་མྱོང་ཕུན་སུམ་ཚོགས་པ། ཨ་ནི་ད་བཙན་བྱོལ་བོད་གཞུང་གི་ད་སྒྲིག་འཛུགས་ནང་གི་ཁྲིམས་དང་སྒྲིག་གཞི། ཨ་ནི་ལྷན་ཁང་ཁག་བདུན་ལྷག་ཡོད། དེའི་ནང་གི་ད་ཅིག་གནས་སྟངས་གནས་ལུགས། ཨ་ནི་རྡ་རམ་ས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ཡོད་རེད། གཞུང་འབྲེལ་ཡིན་པའི་ཚོགས་པ་ཁ་ཤས་ཡོད། དེའི་ནང་ལ་གནས་ལུགས་ཤེས་པའི་གི་ངས་ང་རའི་ངོས་ནས་གཅིག་གི་སྤྱི་འཐུས་ཉམས་མྱོང་ཕུན་སུམ་ཚོགས་པའི་བརྩི་གི་ཡོད། དེའི་བྱས་བྱས་དེ་རིང་ང་ཚོ་སྐད་ཆ་དེ་འདྲ་ཅིག་བཤད་འདོད་བྱུང་། ཨ་ནི་རྣམ་པ་ཚོ་རྣམ་པ་གཉིས་འདིར་ཕེབས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱིར་བཏང་ང་སྐྱེ་སའི་སྐྱེ་ཁུངས་ར་བོ་དབུས་གཙང་གི་ཡིན་རེད་བ། ཡིན་པ་ཡིན་ནའི་ལས་ང་ད་ལྟ་དབུས་གཙང་གི་ད་ལྟ་ཆུ་བཞི་སྒང་དྲུག་འཛུགས་སའི་ས་ཆ་དེ་ནས་ཡིན་རེད་བ། དེ་བྱེད་དུས་ཙམ་པས་ངའི་སྐྱེས་ལོ་འདི་ཚེ་ད་ལྟ་ཆུ་བཞི་སྒང་དྲུག་བཙུགས་པའི་ལོ་དེ་འཁེལ་གྱི་ཡོད། བྱས་ཙང་ངས་དམིགས་བསལ་གྱི་ད་ལྟ་ཆུ་བཞི་སྒང་དྲུག་དེ་ཚོགས་གཙོ་ཟུར་པ་ཡོད་རེད། དངོས་གནས་དང་ཚོགས་གཙོ་ཡོད་རེད། སྔོན་མ་ཆུ་བཞི་སྒང་དྲུག་མཛད་སྒོ་ལོ་གསར་ག་དུས་ཡིན་ནའི་ལས་ང་བཅར་གྱི་རྣམ་པ་ཚོ་ཤེས་ཀྱི་ཡོད་རེད། རེད་བ། ཨ་ནི་ད་ཡིན་ད་ལྟ་ཆུ་བཞི་སྒང་དྲུག་གི་དེ་ད་ལྟ་མཛད་སྒོ་སྐབས་ལ་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཆིབས་བསྒྱུར་བསྐྱངས་སོང་། བཅར་ཡིན་རེད་བ། ཨ་ནི་ད་མདོ་སྨད་མཛད་སྒོ་ག་དུས་ཡིན་ནའི་ལས་ང་བཅར་གྱི་ཡོད། དབུས་གཙང་གི་བཅར་གྱི་ཡོད། ངས་འདི་བཅར་དགོས་དེ་གང་ཡིན་ཟེར་ན། ང་འདི་ཧྥ་རན་སི་ལ་བོད་རིགས་ཚོགས་པའི་རྒྱུན་ལས་ལོ་9བྱས་ཡིན། ངས་ཧྥ་རན་སི་གི་གནོན་ཤུགས་བོད་མ་ཕན་ན་དེ་གཅིག་རྡོག་རྩ་གཅིག་སྒྲིལ་རབ་ཅིག་ཤར་ན་བསམ་སྟེ་འོ་འདི་བྱས་བྱས་སེམས་པ་ཁྱེར་ཏེ་ངས་བཅར་གྱི་ཡོད་རེད་བ། དེ་རིང་དེ་ད་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་སློབ་གསུངས་སོང་། ཡང་འགོ་ནས་ཞུགས་ཟིན་པའི་དུས་ཡང་ང་ཉན་ཡ་རག་སོང་། དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དང་བར་སེལ་དོན་ཁང་གི་ལས་འཆར་སྒྲིག་པ་གཞིར་བཟུང་བྱས་ནས་ལོ་གསུམ་པ་གི་གྲོས་ཚོགས་འཐུས་མི་ཕྱི་སྲིད་ལས་ཁུངས་ཨ་ནི་ད་ག་རེ་ཡིན་པ་ཡིན་ན་དོན་དག་ཚོགས་པ་མང་པོ་ཅིག་དང་མཉམ་དུ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་སྒྲུབ་བྱས་ནས་ད་ལྟ་ཧྥ་རན་སི་ལ་སླེབས་ཡ་དེ་རང་ཉིད་གཞུང་འབྲེལ་མིན་པའི་ཐོག་དང་ཨ་ནི་སོ་སོ་ཉིད་ཡར་སླེབས་པ་རེད། སླེབས་པ་ལ་བརྟེན་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་འདིར་གོ་སྒྲིག་བྱས་པ་རེད། ཡང་སྤྱི་འཐུས་ལྷན་ཚོགས་རང་གི་གཞུང་འབྲེལ་ངོ་བོའི་ཐོག་ནས་འདིར་དམིགས་བསལ་གང་ཡང་སླེབས་མེད། ཡིན་ནའང་ཧྥ་རན་སི་གི་བོད་པའི་གནས་སྟངས་གནད་དོན་དེ་ཚོ་ཚང་མ་ཨ་ནི་ཕལ་ཆེར་གཞུང་འབྲེལ་ལས་ལྷག་ཙམ་དེ་འདྲའི་རྒྱུས་ལོན་དང་འགན་ཁུར་བྱེད་བསྡད་ཀྱི་ཡོད། དེ་མ་གཏོགས་ཀྱི་ཡང་ང་ཚོ་གཅིག་སྐད་ཆ་བཤད་ས་ལ་དཔེ་དེ་ཚང་མ་ཤེས་དགོས་ཡ་འདྲ་བོ་དང་དེ་འདྲའི་ངོས་འཛིན་གང་ཡང་བྱེད་མེད་ཞུ་ཡ་ཡིན། ད་ལྟ་ང་དྲི་བ་ད་ལྟ་འབོད་སྐུལ་ཞུ་ཡ་གཅིག་ཡོད། ད་ལྟ་དེ་དབུས་སྤྱི་ཁྱབ་ད་ཆུ་བཞི་སྒང་དྲུག་གི་ད་ང་ཚོ་གི་ད་ལས་ཁུངས་ནང་ལ། ད་ད་ལྟ་ང་རང་འདྲ་བོ་ཅིག་ཡིན་ན་ཆུ་བཞི་སྒང་དྲུག་གི་ལོ་རྒྱུས་མང་པོ་ཅིག་བལྟས་མྱོང་། ཨ་ནི་དེབ་མང་པོ་ཅིག་དེ་འདྲ་ཅིག་ད་བལྟས་ཚར་ཡིན་པ། ད་ད་ལྟ་ངས་གནད་འགག་ག་རེ་མཐོང་གི་འདུག་ཟེར་ན། ད་ལོ་རྒྱུས་དེ་ཚོ་ད་ང་རང་ཚོ་ད་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་དེ་ཚོ་འགྲེམས་སྤེལ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་རེད་བ། ཕྲུ་གུ་ཚོ་ཆེད་དུ་དམིགས་བསལ་ད་ལྟ་ད་དེབ་མང་པོ་ཞིག་མཐོང་ཡ་འདུག་རེད་བ། དེ་མང་ཆེ་བ་དེ་ད་མི་རྒན་པ་རང་ཀློག་ཡ་རེད་ཤག་རེད་བ། ད་ངེད་ཀྱི་དེབ་ཟེར་ཡ་དེ་འདི་རེད། ཕྲུ་གུ་གི་རི་མོའི་ཐོག་རི་མོའི་གི་སྒྱུ་རྩལ་ཐོག་ལ་ཡ་ཆུ་སྒང་གི་ལོ་རྒྱུས་དེབ་གཅིག་གཉིས་གསུམ་བཞི་ལབ་དེ། ད་ལྟ་ག་ཡིན་ཟེར་ན་ང་ཚོ་ཁམས་པ་སྨྱུག་ཚོགས་ད་ཚང་མ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་མཉམ་དུ་ཨ་ནི་ཅིག་རི་མོ་མཁས་པོ་ཡིན་ན་རེད། དེ་ཚོ་མཉམ་དུ་བརྒྱུད་བྱས་ད་ཅིག་ཕྲུ་གུ་གི་དེབ་དེ་འདྲ་སྟོན་ཐུབ་ཡ་དང་། དེ་ནས་ད་ཕྲུ་གུ་ཚོ་ཀར་ཊུན་ལྟ་དགའ་བོ་ཞེ་པོ་རེད་བ་ཡ། ད་ལྟད་མོ་དེ་འདྲས། ནི་ཀར་ཊུན་གྱི་ལམ་ཐོག་ནས་ད་ཅིག་ཡོད་ར། དེ་འདྲའི་ཐོག་ལས་ང་ཚོ་འགྲོ་སོང་བཏང་བྱས་ཅིག་ཡོད་ར། ད་ལོ་རྒྱུས་དངོས་ཡོད་དེ་ཡིས་ད་ག་རེ་ཡིན་མིན་དེ་ཅིག་མར་ཅིག་སྟོན་ཐུབ་ཡིན་ན་ཕྲུ་གུ་ཚོ་ལ་ད་ལྟ་ག་ཚོད་ན་དེབ་མང་པོ་ཅིག་ད་མི་རྒན་པ་ཀློག་ཡ་དེ་ཤ་སྟག་རེད་བ། ཨ་ནི་ཕྲུ་གུ་ཚོ་དེ་ཉོབ་སྣང་འདྲ་བོ་བྱས་དེ་འདྲའི་ཅིག་ཆགས་འགྲོ་འདུག་འོ་དེ་ད་དེ་མ་འོངས་པ་ལ་ལས་འཆར་དེ་འདྲའི་ཅིག་ཡོད་ན་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་གནང་། འདི་རེད། ང་ཚོ་ད་ལྟ་ང་ཚོ་སྤྱི་འཐུས་དེ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་པ་ཡིན་ན་འདྲ། འགན་འཛིན་ལྷན་ཚོགས་ཡིན་པ་འདྲ། དེ་ཚོ་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དང་སྐད་ཆ་བཤད་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་གཞུག་གུ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་ན་འགན་འཛིན་ལྷན་ཚོགས་ཡིན་ན་དེ་ཚོ་ཚོགས་ཡོང་དུས་ང་ཚོ་གི་དེ་ཞབས་སྐུལ་ཡིན་ན་འདྲ། དོན་དག་ཁོ་གནད་དོན་འདི་གལ་ཆེན་པོ་ཡིན་པ་དེ་ང་ཚོས་བཤད་གི་ཡིན། བཤད་ཐུབ་པ་བྱེད་གི་ཡིན། ཨ་ནི་ཁྱེད་རང་ཚོས་གསུངས་པ་ནང་བཞིན་ང་རང་གི་ངོས་ནས་ཡང་དེ་ཚོ་གནད་འགག་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་འབོད་སྐུལ་ཞུས་ནས་གནད་དོན་འདི་གའི་ཐོག་ལ་བཤད་རོགས་བྱེད་གསུངས་པ་དེ་ངས་ཞུས་པ་རེད། ད་གནད་དོན་ཁ་ཤས་ཅིག་ད་ལྟ་དུས་ཚོད་ཏོག་ཙམ་འདུག་ཨ་ནི་ཚང་མ་གིས་ཧ་ལས་ཡག་གི་དོ་སྣང་ཆེན་པོ། ད་མང་པོ་ཅིག་དཀའ་ལས་བརྒྱབ། མང་པོ་ཅིག་གིས་ལས་ཀ་བཞག་མང་པོ་ཅིག་ཐག་རིང་པོ་ནས་ཡོང་ཡོད་ཀྱི་རེད། དེ་ཡིན་དུས་ཨ་ནི་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཚིག་གཅིག་གཉིས་སུ་ཞུ་ཡ་དེ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་འགོ་བཙུགས་པ་ནས་བཟུང་སྟེ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། མི་རབས་རྒན་པ་དེ་ཚོ་ལ་དཀའ་ངལ་རིམ་པ་མང་པོ་འཕྲད་ཡོད་རེད། ཡིན་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། 1994ལོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་རེད། ཡིན་ན་2000ཐམ་པ་ལོ། 2000ཐམ་པའི་ཟླ་བ་10པའི་ཚེས་པ་4ལ། ཨ་ནི་དཀའ་ངལ་དེ་ཆ་ཚང་གི་རྒྱལ་བ་རིན་པོ་ཆེའི་མདུན་ལ་སེལ་ཐུབ་པ་བྱུང་ནས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ད་རྣམ་པ་ཚོ་གིས་སྤྱི་འཐུས་ལྷན་ཚོགས་ལ་གྲོས་ཆོད་ཡིག་ཆ་ལབ་ཡ་དེ་ཚོ་ཧ་གོ་གི་རེད་བ། དེ་གོང་གསལ་གྲོས་ཆོད་འདི་ཉིད་སྐབས་13པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པར་སྤྱི་མོས་ཀྱིས་གཏན་འབེབས་ཟིན་པ་ཚད་འཛིན་ཞུས། སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཨང་དགུ་པ་ལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་མ་བཞག་སྔོན་ལ། རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་བྱས་ནས་ཆུ་བཞི་སྒང་དྲུག་གི་འོས་འདེམས་བྱེད་མཁན་མི་དྲུག་བདུན་བསྐོས་གནང་བ་རེད། དེ་ཚོ་གི་འོས་འདེམས་བྱས་ནས་མཐའ་མ་དེ་ལ་ནང་ཁུལ་ལ་དཀའ་ངལ་འཕྲད་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་འདི་བཞག་ནས་བཟུང་ནས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ག་རེ་ཡིན་ན་ཚང་མ་ཡོངས་སུ་རྫོགས་པ་གི་ཆུ་བཞི་སྒང་དྲུག་དེ་ག་རང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། ད་ལྟ་ང་ཚོ་གི་ལས་ཁུངས་ཨ་མ་དེ་ལྷོ་ཁ་ལྕགས་རྩ་གྲུ་གུ་ཐང་ལ་ཡོད་མ་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད། རྒྱ་གར་རྒྱལ་ས་ལྡི་ལི་ཡོད་པ་དེ་བྱས་ནས་ཨ་ནི་དེ་རེད། དེ་མ་ཡིན་མཁན་ཡང་ང་ཚོ་མདོ་སྟོད་ནང་ནས་ཁ་ཤས་ཀྱིས་ང་ཆུ་བཞི་སྒང་དྲུག་ཡིན་ཟེར་མཁན་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་འདྲ་ཏིས་ཏིས་ཐོན་བསྡད་ཀྱི་འདུག་ཨ། དེ་ཚོ་དང་འབྲེལ་བ་ཡོད་མ་རེད། དེ་ནང་བཞིན་ཆོལ་ཁ་གཞན་པ་དང་དེ་འདྲ་གི་གནད་དོན་ཐོག་ནས་ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དང་གཅིག་གཟིགས་མ་བདེ་བ་དང་། དེ་རིགས་ཡོང་གི་ཡོད་ན་འདི་གི་དེ་འགྲེལ་བཤད་ངེས་པར་དུ་རྒྱག་ནས། དེའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རེད། ཡའི་ཐོག་ལ་འདུག་བ། ཏཱ་ལའི་བླ་མ་ལ་ནས་ཡའི་ཐོག་ལ་བྲིས་འདུག་བ། ཨོ་དེ་གཞི་བཟུང་བྱས་ནས་ད་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་དུས་དྲན་ཟླ་བ་6པའི་ཚེས་པ་16ཉིན་མོ་རྡ་རམ་ས་ལ་ལྟ་བུ་ཆ་བཞག་ན། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ལོ་རྟག་པ་རེ་བཞིན་ཕེབས་ཀྱི་ཡོད་རེད། ཕེབས་ནས་ཨ་ནི་གསུང་ཁྲིད་དང་དེ་ཚོ་ཚང་མ་སྒྲོག་སྦྱང་བྱས་ནས་འདུག་སེ་བྱས་ནས་བསླབ་བསྡད་ཡོད་རེད། ཆོལ་ཁ་གི་སྤྱི་འཐུས་ཚོ་གིས་ད་ལྟ་ང་ཚོ་བོད་གཞུང་གི་སྤྱི་འཐུས་ལྷན་ཁང་ལ་ཡང་དངོས་གནས་བོད་སྤྱི་པའི་གི་རྩ་དོན་དང་སྤྱི་པའི་གི་ཁ་ཤོ་ང་རང་ཚོའི་གི་དངོས་གནས་ང་རང་ཚོའི་གི་དེ་སྔ་བོད་སྐད་ཡག་པོ་ཞིག་ཡོད་མ་རེད། ཆུང་ཆུང་དང་ལོ་ཆུང་ཆུང་དང་ཅིག་ཕྱི་རྒྱལ་བུ་མཉམ་དུ་འཚར་ལོངས་བྱས་དང་ཅིག་ཏོག་ཙམ་དཀའ་ངལ་ཡོད། ཡིན་ན་ཡང་ད་ངས་ག་སྙིང་བསྡུས་འདྲ་བོ་ཅིག་ཞུས་ན། ཁྱེད་རང་ཚོ་གི་ཕྱག་ལས་གནང་སྟངས་དེ་དངོས་གནས་ང་རང་ཚོ་གི་ག་ཞུ་ལེ་སྤྱི་པའི་གི་རྩ་དོན་རྐྱང་རྐྱང་བཀའ་མོལ་གནང་པ་དང་གྲོས་ཚོགས་ག་དུས་ཚོགས་གནང་ནས་བཀའ་མོལ་གནང་སྟངས་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ། བོད་ཀྱི་བོད་ལ་ཡོད་མཁན་བོད་མི་ཚོ་གི་ཨ་ནི་དཀའ་ངལ་དང་དེ་ནང་བཞིན་གྱི་ང་རང་ཚོ་འཛིན་སྐྱོང་གི་ག་རེ་ཞུ་དགོས་རེད། ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཨ་ནི་ཁོ་རང་ཚོས་སྟངས་འཛིན་གནང་ཡ་ལ་སོགས་པ་དེ་དངོས་གནས་ཕྱི་རྒྱལ་གྱི་གྲོས་ཚོགས་ཁག་ལ་ང་ཚོས་ལྟ་བསྡད་དུས་གསར་འགྱུར་ནང་བལྟ་བསྡད་དུས་དེ་ལས་ལྷག་པ་ཅིག་ དངོས་གནས་དྲང་གནས་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་གི་འདུག་ང་ག་རེ་ཞུ་འདོད་བྱུང་། ད་ལོ་བསྡད་ཀྱི་ཡོད་པ་རེད་ཟེར་གྱི་འདུག་ཡིན་ན་ཡང་ཁོ་རང་གཉིས་ཆིབས་བསྒྱུར་གནང་བ་དེ་ལ་ཡ། དངོས་གནས་ཁྱེད་རང་ཚང་མ་ལ་ཡ་ཞུ་ཡ་ཡིན། ང་ཚོ་གྲོས་ཚོགས་ང་རང་ཚོ་གྲོས་ཚོགས་ཚོགས་དུས་ཡང་ལྟ་བསྡད་མཁན་དང་ཉན་བསྡད་མཁན་མི་གཅིག་ཡིན། ད་ག་སེ་མིའི་སྐད་ཆ་ཉན་པ་ཙམ་མིན། ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་དངོས་གནས་ད་ཆོས་ལུགས་ཁག་ཆེ་ཆུང་དེ་གཞན་དང་འདྲ་གི་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་མ་གཞི་ང་ཚོའི་ནང་པའི་གི་ལྟ་གྲུབ་ཀྱི་བཀའ་དྲིན་གྱིས་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ཚུལ་ཁྲིམས་ལྡན་པ་དང་། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་གྲོས་ཚོགས་ཁག་དང་མ་འདྲ། ག་ཞུ་ཁོ་རང་ཚོ་ནས་པར་ཊི་མང་པོ་ཡོད་རེད། སོ་སོའི་པར་ཊི་གི་ད་ཁེ་ཕན་དང་མང་པོ་ཅིག་རྩོད་དགོས་པ་རེད་བ། དེ་འདྲས་མེད་པ་བྱས་བྱས་ཁོ་རང་ཚོས་དངོས་གནས་དྲང་གནས་སྤྱི་པ་རང་གི་ཐོག་ལ་ཕྱག་ལས་གནང་གི་འདུག་བཀའ་མོལ་གནང་གི་འདུག་ད་ག་ནང་བཞིན་གྱི་ད་ག་ནང་བཞིན་ད་ལྟ་ཡིན་ནའི་ག་པ་ག་ས་གར་ཆིབས་བསྒྱུར་གནང་རྗེས་སྤྱི་པ་རང་གི་རྩ་དོན་ཐོག་ལ་ཕེབས་ཡ་དེ་དངོས་གནས་དྲང་གནས་རྡ་རམ་ས་ལ་གྲོས་ཚོགས་ཚོགས་གནང་དུས་ཙ་ནས་དུ་བོ་ལོ་གཅིག་ལ་ཐེངས་གཉིས་མ་གཏོགས་ཚོགས་གནང་གི་ཡོད་མ་རེད་བ། ཚོགས་གཉིས་མ་ཚོགས་དུས་ཙ་ནས་དེ་ཉི་མ་10་ཙམ་ཞིག་ལས་ཚོགས་ཀྱི་ཡོད་མ་རེད། དེའི་དུས་ཚོད་ལ་དེ་འདྲའི་ཛ་དྲག་ག་ཞུ་རེད། དུས་ཚོད་དེ་འདྲའི་བཟང་པོ་དེ་འདྲའི་ལ་ཡང་ང་རང་ཚོ་ཧྥ་རན་སི་ནས་ག་ཞུ་རུ་ཁག་གཅིག་གིས་ཕ་གིར་ཕྱིན་ནས་སྤྱི་འཐུས་ལྷན་ཁང་ལ་ཡང་ཕྱག་ལས་ལ་ཡང་མཐུན་འགྱུར་ཞུ་ཡ་ཕར་བཞག་ནས་ཁོ་རང་ཚོ་ལ་ཡང་ཌིས་ཊརབ་བྱེད་པ། ད་ག་ནང་བཞིན་གྱི་ད་ཁོ་རང་ཚོའི་དགེ་འདུན་པ་ཚོ་ཆོས་ལུགས་ཁག་གི་དགེ་འདུན་པ་ཚོ་དགོས་ཡ་མི་འདུག་དྲག་ཟིན་ཚིག་དེ་འདྲ་བཤད་དུས། དཔེ་མ་སྲིད་ཀྱི་སེམས་པ་ཕངས་སོང་། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལ་ཕྱི་རྒྱལ་དང་འཛམ་བུ་གླིང་ནང་ལ་ཡང་ང་ཚོའི་བོད་པའི་གི་ཡ་རབས་སྤྱོད་བཟང་དང་ད་ག་ནང་བཞིན་ག་རེ་ཞུ་དགོས་རེད། མིག་ལྟོས་ལྟ་ས་དེ་ང་ཚོའི་ནང་པའི་གི་ཆོས་ལུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་རེད་མ་གཏོགས་གཞན་དག་ང་ཚོ་བོད་པར་ག་རེ་བསྟན་ཡ་ཡོད། དྲང་པོ་ཞུས་ན། དེ་བྱེད་དུས་ཙ་ནས་ངས་ག་རེ་བསམ་གྱི་འདུག་ཟེར་ན་ཁོ་རང་ཚོ་ང་ཚོའི་གི་གཞོན་སྐྱེས་ཚོ་གི་དེང་སང་ད་ང་ཚོ་ད་ལོ་ཆེན་པོ་རེད། ཁོ་རང་ཚོ་ད་དེ་ཁོ་རང་ཚོ་གཞོན་གཞོན་ཚོ་ཕེབས་ཡོད་རེད། ད་ག་ནང་བཞིན་མ་འོངས་ཀྱི་སོན་རྩ་ཚོ་གི་མིག་ལྟོས་གནང་དགོས་ཡ་ཅིག་གསུངས་སོང་། བཀའ་མོལ་གནང་ན་རེད། ག་རེ་གནང་ནའི་རེད། བགྲོ་གླེང་གནང་ན་རེད། འཛིན་སྐྱོང་གི་སྟངས་འཛིན་གནང་ཡ་དེ་སྤྱི་འཐུས་ཀྱི་འགྲོ་སྟངས་རེད། པར་ལི་མེན་ཊི་གི་འགྲོ་སྟངས་རེད། འཛམ་བུ་གླིང་གི་འགྲོ་སྟངས་རེད། དེ་མ་གཏོགས་ཀྱང་དམིགས་བསལ་མ་རེད། ཁྱད་པར་དེ་ག་རེ་ཞུ་ན་ཁོ་རང་ཚོའི་ཕྱག་ལས་གནང་སྟངས་དེ་པར་ཊི་དང་དེ་འདྲ་མེད་པ། ད་ལྟ་ཆོས་ལུགས་ཁག་ནང་ལ་ཡ་ཚང་མ་ཡོད་ད། ང་ཚོ་ཆོས་ལུགས་ཁག་གི་ནང་ལ་ཚང་མ་བཅུ་དེ་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས་མར་གནང་བཞག་པ་དེ་རེད་མ་གཏོགས་སུ་གང་ཁོ་རང་ཚོ་བཟོས་གནང་ཡོད་མ་རེད། འདི་སོང་ཙང་ད་ངས་སྙིང་བསྡུས་འདྲ་བོ་ཞིག་ཞུས་ན་ང་དེ་དེ་རིང་ཁོ་རང་ཚོར་གུང་སེང་ཞུ་ཡ་ཡིན། ལོ་ལྟར་རེ་དེང་སང་དུ་ལོ་གཉིས་ལྷག་འགྲོ་སོང་། དུས་ཚོད་འཕྲོ་བརླག་དང་ཁོ་རང་ཚོར་དཔེ་མ་སྲིད་ཀྱི་གོ་རྒྱ་མང་པོ་ཅིག་ཡ་ཁ་འདྲ་འདྲ་མ་འདྲ་བཏང་ནས་འདི་འདྲའི་བྱེད་ཡ་དེ་ང་ནི་ང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱས་པ་ཡིན། ལོ་ན་6་ནས་ཕྱི་རྒྱལ་སླེབས་བྱས་ཕྱི་རྒྱལ་ཕྲུ་གུ་མཉམ་དུ་འཚར་ལོངས་བྱས་ཡིན་ན་ཡང་འདི་འདྲའི་གནང་དུས་ང་ཚོ་ངོ་ཚ་གི་འདུག་དེ་གུང་སེང་ཞུ་ཡ་ཅིག་ཡིན། ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་མཇུག་ལ་ཕྱིའི་སྐུ་མགྲོན་གྱི་གློག་བརྙན་ཅིག་སྟོན་ཡ་འདུག་ཨ། འོ་དེའི་ནང་ལ་ཨ་ནི་ཁོང་གི་འབྲེལ་བ་ཆེན་པོ་དེ་ཁོང་གི་ཡབ་སྐོར་དེ་འདོན་ཡོང་གི་རེད།